འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10་པ་བསྔོ་བའི་ལེའུ་དེ་འགྲོ་བསྡད་ཀྱི་ཡོད་པ། ད་ཁ་སང་གང་ལ་ཡ་དེ་ནས་སྨོན་ལམ་དང་བསྔོ་བ་གཉིས་ཀྱི་ཁྱད་པར། དེ་གཉིས་ལ་ཁྱད་པར་ཧ་ཅང་གི་ཆེན་པོ་ཡོད་མ་རེད། ཡིན་ན་སྨོན་ལམ་ཟེར་ཡ་དེ་ག་རེ་རེད། རང་ཉིད་ལ་ཡང་དེ་ནི་འབྲས་བུ་ཁྱད་པར་བ་ཅིག་ཏུ་ཨ་ནི་ཐོབ་པའི་འདུན་པ་ཞིག་ཆེན་པོ་གིས་དྲངས་པའི་དེ་དང་དེ་གི་ཆེད་དུ་ཨ་ནི་སོ་སོ་གི་འདུན་པ་སྐྱེད་པའམ། དེ་དང་དེ་གི་ཆེད་དུ་མོས་པ་བྱེད་པའམ་ཨ་ནི་སྨོན་ལམ་བཏབ་པ་དེ་ལ་ཡང་སྨོན་ལམ་ཟེར་གི་རེད། ད་བསྔོ་བ་ཟེར་དུས་གང་ལ་ཡང་རང་ཉིད་ལ་ཡང་དེ་ནི་འབྲས་བུ་ཁྱད་པར་བའམ་འབྲས་བུ་རླབས་ཆེ་བ། འབྲས་བུ་ཕན་ཐོགས་རྒྱ་ཆེན་པོ་ཡོད་པ་དེ་འདྲ་ཅིག་གི་ཆེད་དུ་རང་ཉིད་ཀྱི་དགེ་རྩ་གང་བསགས་པ་དེ་དེ་འདྲ་གི་དེ་ནི་རྒྱུ་ཁོ་ན་འགྲོ་བར་ཤོག་བསམ་པའི་འོ་དེ་འདྲ་གི་ཅིག་སྨོན་ལམ་དང་སོ་སོ་བསམ་བློ་བཏང་ཡ་དེ་ལ་ཡང་སྨོན་ལམ་ཟེར་གི་རེད་ཟེར་ནས་ད་དེ་འདྲ་ཅིག་འོ་དེ་ཡང་ཁ་སང་ང་ཚོ་བསྔོ་བ་ཟེར་ཡ་དེ་ལ་ཡང་བསྔོ་བའི་རྫས་དེ་འདྲ་དང་བསྔོ་བ་ཕར་ཕྱོགས་བསྔོ་བ་གནང་བ་པོ་གི་གང་ཟག་དེ་དང་རང་ཉིད་ད་ཅིག་ཤ་ཁྲག་གི་འབྲེལ་བའམ་ཡང་ན་ཟང་ཟིང་གི་འབྲེལ་བའམ་ཡང་ན་ཅིག་ཆོས་ཀྱི་འབྲེལ་བ་དང་ད་དེ་འདྲ་གི་བླ་མ་དང་སློབ་མའི་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་སྨོན་ལམ་དེ་ནས་གང་བཏབ་པ་དེ་གི་ཡང་ཕར་ཕྱོགས་དེ་ལ་ཡང་ཕན་ཐོགས་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡོང་གི་ཡོད་རེད། ཡ་ད། ད་ང་ཚོ་འདི་ཤོག་གྲངས་585། ད་དེ་བསྔོ་བའི་ལེའུ་དེ། ད་འདི་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསྔོ་བ་སྨོན་ལམ་ག་འདྲ་ཅིག་གནང་བ་ནང་བཞིན་དུ་ང་རང་ཚོ་ཡིན་ན་ཡང་འདི་འདྲ་མ་ཀློག་པ་དང་མཉམ་དུ་འདི་ལ་ཡང་ཐོས་བསམ་སྒོམ་གསུམ་མ་བྱས་པའི་སྐབས་ལ་སོ་སོ་ཡིན་ན་དེ་ནང་བཞིན་གྱི་ཀུན་སློང་ཅིག་དང་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་བསམ་པ་འདྲ་བོ་འདི་འདྲ་གི་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསྔོ་བ་སྨོན་ལམ་གནང་བ་ནང་བཞིན་ང་རང་ཚོ་ཡང་དེ་ནང་བཞིན་ཅིག་ཆགས་འགྲོ་གི་རེད་པ། འོ་དེ་རེད། ད། ཉེ་འཁོར་བའི་སྡུག་བསྔལ་གཞན་ཞི་བར་བསྔོ་བ། དམྱལ་བ་དེ་ལ་ཉི་ཚེ་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ། འོ་དེ་གི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ། ཆུ་བོ་རབ་མེ་དོང་འདྲ་ན་བྱིང་བ་དག་ད་ཆུ་བོ་དེ་ནི་ང་ཚོ་ཁྲོ་ཆུ་ཁོལ་མ་ཆུ་ཡིན་ན་ད་ག་ཚོད་ཆུ་མ་ཡིན་པ། ང་ཚོ་ཆུ་རང་ག་བ་མ་ཡིན་པ། དཔེ་ཆུ་དཔེ་ད་ག་དཔེ་ང་ཚོ་མེ་མདག་གི་ཆུ། གར་ས་ས་ཆ་ཁ་ཤས་ལ་ཡང་དེ་འདྲ་གི་ཁྲོ་ཆུ་མ་དམར་པོ་དཔེ་མེ་གི་དེ་འདྲའི་ཆུ་དེ་འདྲའི་རྒྱུག་དེ་ཉིད་འོ་དེ་འདྲའི་ཕར་ཚུར་ཕར་བརྒལ་དགོས་ཡོད་པ་ཡིན་ན་བརྒལ་མི་ཐུབ་པ་དེ་འདྲའི་དེ་ལ་རབ་མེད་པ་ཟེར། ང་ཚོ་ཆུ་རབ་ཟེར་དུས་གང་ལ་ཁྱེད་རང་ཚོ་ཡང་གཅིག་བྱས་ན་གོ་གི་མེད། ཆུ་ཆེན་པོ་ལུང་པ་ནང་མར་འགྲོ་གི་ཡོད་པ་ཡིན་ན་ཡང་ས་ཚིགས་ཁ་ཤས་ལ་ཡང་ཆུ་དེ་ཕར་ཁ་བཀྲམ་ནས་ཨ་ནི་དེ་ནས་ཕར་ཆུ་ཤུགས་ཆེན་པོ་ཡང་མེད་པ། ཆུ་གཏིང་ཟབ་པོ་ཡང་མེད་པ་དེ་འདྲ་ཡིན་དུས་གང་ལ་གོམ་པ་བརྒྱབ་ནས་ཕར་ག་ལེ་ལེ་ཆུ་ཚུར་རིང་ནས་ཕར་རིང་འགྲོ་ཐུབ་ཡ་ཟམ་པ་དེ་འདྲ་མེད་པ་ཡིན་ན་ཆུ་ནང་ལ་ཁོ་རང་ལ་ཕར་འགྲོ་ཐུབ་ས་དེ་འདྲ་དེ་ལ་ཡ་ཆུ་རབ་ཟེར་གི་རེད། ཆུ་ཕར་རིང་ཚུར་རིང་ལ་གོམ་པ་བརྒྱབ་ནས་འགྲོ་གར་ས་ཆུ་གི་ནང་ལོགས་ལ་འགྲོ་ཐུབ། ཁོ་ཆུ་ནང་ལ་འགྲོ་ཡ་ཡིན་ན་མ་གཏིང་ཟབ་པོ་ཡང་མེད། ཨ་ནི་ཁོ་ག་རེ་རེད་ཟེར་ཏེ་ཆུ་ཤུགས་ཆེན་པོ་ཡང་མེད་ཡ་བ། འོ་དེ་འདྲའི་ཆུ་ཆེན་པོ་དེ་ཚོ་ལུང་པ་ནང་ལ་འགྲོ་དུས་གང་ལ་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། འོ་དེ་ལ་ཡ་ཆུ་རབ་ཟེར་གི་རེད། ཆུ་རབ་ཟེར་དུས་གང་ལ་ཕར་རིང་ནས་ཚུར་རིང་ལ་ཕན་ཚུན་ཟམ་པ་དང་དེ་འདྲ་མེད་པ་ཡིན་ན་འགྲོ་ཐུབ་ས་བརྒལ་ཐུབ་ས་དེ་འདྲ་ཅིག་ལ་འོ་དེ་ནི་ཟེར་གི་རེད། འོ་དེ་འདྲ་ཡི་དཔེ་རབ་ཁྱོན་ནས་མེད་པ་དེ་ཡང་ཁྲོ་ཆུ་ཁོལ་མ་དཔེ་ཁྱོན་ནས་མེ་དམར་པོ་གི་དེ་ནི་ཆུ་ཁོལ་མ་དེ་འདྲའི་རབ་མེད་པ་དེ་འདྲ་དང་། དེ་ནི་མེ་གི་དོང་། ད་མེ་གི་དོང་མེ་འབར་བཞིན་པ་གི་དེའི་གི་དོང་གི་ནང་ལ་ལྷུང་སོང་ན་ད་ལ་དཔེ་ཧ་ཅང་གི་འདི་རེད་པ། མེ་དོང་གི་འདྲ་གི་ནང་ལ་པ་བྱིང་བ་ཟེར་ན་དེའི་ནང་ལ་ལྷུང་བ་དག་ཤ་ཀུན་ཞིག་གྱུར། ང་ཚོ་གི་ལུས་པོ་གི་ཤ་ཡོངས་སུ་རྫོགས་པ་འདུར་འགྲོ་གི་རེད་པ་ཡ། མེ་དེ་འདྲ་ཅིག་གི་ནང་ལ་ལྷུང་སོང་པ་ཡིན་ན་ཤ་ཚང་མ་དེ་པ་འདུར་འགྲོ་གི་རེད་པ། མ་ཞིག་འགྲོ་གི་རེད་པ། འོ་དེ་ཟེར། ཤ་ཀུན་ཞིག་གྱུར། ཤ་ཐམས་ཅད་ཞིག་རུས་གོང་ད་དེ་ནི་རུས་པ་གི་གོང་བུ་མ་གཏོགས་མ་ལྷག་པ། མེ་ཏོག་ཀུན་ད་གི་མདོག་ནང་བཞིན་དེ་དཔེ་དཀར་པོ་དཀར་རྐྱང་རུས་པ་དཔེ་དཀར་པོ་དཀར་རྐྱང་དཀར་སང་འདྲ་བོ་དེ་འདྲའི་ཆགས་འགྲོ་ཡ་དེ་ནི་འོང་། བདག་གི་དགེ་བའི་དེ་འདྲའི་གི་གནས་དེ་འདྲའི་གི་དཔེ་སྡུག་བསྔལ་མྱོང་དེ་ཉིད་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་དེ་ཚོ་ལ་བདག་གི་དགེ་བའི་སྟོབས་ཀྱིས་ངས་ད་སོ་སོ་གི་དགེ་བ་གང་བསགས་ཡོད་པ་དེའི་གི་སྟོབས་ཀྱིས་དེ་འདྲའི་གི་སྡུག་བསྔལ་མྱོང་དེ་ཉིད་ཀྱི་དེ་འདྲའི་སེམས་ཅན་དེ་ཚོ་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་ནུས་ཤོག་འོ་ད་སོ་སོ་གི་དགེ་བའི་སྟོབས་ཀྱིས་དེ་འདྲ་གི་སྡུག་བསྔལ་མྱོང་དེ་ཉིད་དེ་ཚོ་ཡང་ལྷ་ཡི་ལུས་ཐོབ་ནས་ཁོ་ཚོ་ཅིག་ལྷ་མོ་དང་ལྷ་མོ་གི་མཉམ་དུ་ཕན་ཚུན་རྩེ་དགའ་རོལ་ནས་འོ་དེ་འདྲ་གི་བདེ་བ་ལ་ལོངས་སྤྱོད་པར་ཤོག་འོ་ད་དེ་འདྲ་གསུང་གོ། ཡ་ད་དེ་འགྲེལ་པ་དང་ཀློག་མི་དགོས་པ་བྱེད་ཤོག་ད་གཉིས་པ་གཞན་གྱི་མཐུས་སྡུག་བསྔལ་ཞི་བར་བསྔོ་བ་ལ་བཞི་འདུག་ད་གཞན་གྱི་མཐུས་ད་ཡང་བྱང་སེམས། གང་ཟག་གཞན་དག་གཞན་དག་གི་སྟོབས་ཀྱིས་ཡང་སེམས་ཅན་གྱི་སྡུག་བསྔལ་ཞི་བར་ཤོག་བསམ་པའི་འོ་དེ་འདྲའི་སྨོན་ལམ་དེ་རེད། ཕྱག་ན་རྡོ་རྗེའི་སྟོབས་ཀྱིས་སྡུག་བསྔལ་ཞི་བ་དང་། སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་། འཇམ་པའི་དབྱངས་ཀྱི་ཆོ་འཕྲུལ་དང་། ཉེ་བའི་སྲས་གཞན་གྱི་ནུས་པས་ཞི་བར་སྨོན་པ། དོན་དག་ང་ཚོ་ཉེ་བའི་སྲས་ཆེན་བརྒྱད་ཟེར་གི་རེད་བ། འཇམ་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ། སྒྲིབ་པ་རྣམ་སེལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། དེ་ནི་ག་རེ། འཇམ་དབྱངས་ཕྱག་ན་རྡོ་རྗེ། ཀུན་ཏུ་བཟང་། དཀར་ཟ། འཇམ་དབྱངས་ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཀུན་ཏུ་བཟང་ཟེར། འོ་ད་དེ་ཚོ་ལ་ཉེ་བའི་སྲས་ཆེན་བརྒྱད་ཟེར་བ་རེད། འོ་དེ་ཚོ་གི་ཐུགས་རྗེ་དང་སྨོན་ལམ་གྱི་སྟོབས་ཀྱིས་སེམས་ཅན་གྱི་སྡུག་བསྔལ་ཞི་བར་སྨོན་པ་ཟེར་དེ་རེད། འོ་ཡ། ད་དང་པོ་ཕྱག་ན་རྡོ་རྗེ་གི་སྟོབས་ཀྱིས་སྡུག་བསྔལ་ཞི་བར་སྨོན་པ་དེ་ག་རེ་རེད་ཟེར་ན། ཅིའི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་ཅེས། ད་ང་ཚོ་ཨ་ནི་དཔེར་ན་སོ་སོ་དེ་ནི་དམྱལ་བ་དང་འོ་དེ་འདྲའི་ངན་སོང་གི་གནས་ལ་དེ་ནི་སྐྱེ་བའི་གནས་སྐབས་དེ་ལ་ད་ང་ཚོ་ལས་ཀྱི་དབང་གིས་ལས་ངན་པའི་དབང་གིས་སྣང་བ་ག་འདྲ་ཅིག་སླེབས་དགོས་རེད་ཟེར་དུས་གང་། ད་སེམས་ཅན་ཞེད་སྣང་ཚ་བོ་ཞེ་པོ། དེ་ནི་བྱ་རྒོད་དང་ཁྭ་ཏ་དང་ད་སོ་སོ་གི་ཤ་ཟ་དེ་གཉིས་ཀྱི་དེ་འདྲ་གི་སེམས་ཅན་དཔེ་ཧ་ཅང་གི་ཞེད་སྣང་ཚ་བོ་དང་དེ་འདྲ་གི་དཔེ་སོ་སོ་ལ་དེ་ནི་གཤིན་རྗེ་གི་དེ་འདྲ་གི་དཔེ་འོ་དེ་ནི་ཁྲོ་ཉམས་ཅན་ད་དེ་འདྲ་གི་ཞེད་སྣང་ཚ་བོ་ཞེ་པོ་གི་སྣང་བ་དེ་འདྲ་སླེབས་དགོས་རེད་པ། དེ་འདྲའི་ཞེད་སྣང་ཚ་བོ་སླེབས་འོང་དུས་དེ་འདྲའི་སླེབས་ཡག་གི་ད་སོ་སོ་ལས་སྣང་གི་དབང་གིས་དེ་འདྲ་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ཡོང་དུས་གང་ལ་རྒྱུ་མཚན་གང་ཡིན་ཧ་མ་གོ་བ་ཅིག་དེ་ཚོ་ཚང་མ་དེ་དཔེ་སོ་སོ་གི་སྣང་བ་ཅིག་ལས་ཁོ་ཚོ་ཚང་མ་སྐྲག་ནས་ཡར་མར་ལྟ་ནས་ཁོ་ཚོ་ཚང་མ་དེ་དཔེ་འོ་དེ་འདྲ་བྱས་ནས་དཔེ་ཕན་ཚུན་ལྟ་གི་འདུག་དེ་ག་རེ་གི་སྟོབས་ཀྱིས་ཡིན་པ་སོ་སོ་གི་ད་ཧ་མ་གོ་དེ་འདྲ་བྱས་དུས་འདི་ཀུན་ནས་མུན་སེལ། བདེ་དགའ་སྐྱེད་པའི་མཐུ་བཟང་འདི་ཀོ་སུ་ཡི་མཐུ་སྙམ་སྟེ། ད་དཔེ་ཁྱོད་ནི་ད་གིན་སོ་སོ་ལ་སྡུག་པོ་བཏང་བསྡད་མཁན་གྱི་དེ་འདྲ་གི་སེམས་ཅན་ཞེད་སྣང་ཚ་བོ་དེ་ཚོ་ཡང་ཁོ་ཚོ་སྐྲག་ནས་དེ་འདྲ་འགྲོ་བྱས། དེ་འདྲ་བྱས་ནས་ཁོ་ཚོ་ཕན་ཚུན་བྲོས་ཡ་འགྲོ་དེ་འདྲ་བྱས་འོང་དུས་གང་ལ་སོ་སོ་ལ་ཡ་དཔེ་ཧ་ཅང་གི་བདེ་བ་ཆེན་པོ་ཡོང་བསྡད་མཁན་འགྲོ་དེ་འདྲ་བྱས། དེ་ག་རེ་གི་སྟོབས་ཀྱིས་དེ་འདྲ་ཅིག་བྱེད་དགོས་ན་བསམ་པའི་སོ་སོ་གི་ཡར་མར་དེ་འདྲ་བཏང་འོང་དུས་གང་ལ་ད་གྱེན་དུ་བལྟས་ན་ཡར་འདི་འདྲ་བྱས་ནས་ཡར་ཅིག་བཏང་དུས་གང་ལ་ག་རེ་ཡོད་རེད་ཟེར་དུས་སོ་སོ་དམྱལ་བའི་སྡུག་བསྔལ་མྱོང་བཞིན་པ་གི་དེ་འདྲའི་ཡར་གནམ་ལ་དེ་འདྲའི་ལྟ་བའི་དེ་གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས། ནམ་མཁའི་དཀྱིལ་ན་ད་དེ་ནི་ཕྱག་ན་རྡོ་རྗེ་བཞུགས་ཡོད་པ་དེ་དེ་ནི་མཐོང་ཡོད་རེད། རབ་ཏུ་དགའ་བའི་ཤུགས་ཀྱིས་སྡུག་དང་བྲལ་ནས་དེ་དང་ལྷན་ཅིག་འགྲོགས་པར་ཤོག་འོ་དེ། ད་དེ་འདྲ་གི་ཁོ་སོ་སོ་དམྱལ་བའི་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་ན་ཡང་ཕྱག་ན་རྡོ་རྗེ་དངོས་སུ་པས་ད་དེ་ནི་དམྱལ་བའི་གནས་ལ་ཕེབས་ནས་ད་དེ་འདྲའི་སོ་སོ་དེའི་སྡུག་བསྔལ་གྱི་གནས་ལས་ཡར་བསྐྱབས་ནས་ཨ་ནི་པར་ཕྱག་ན་རྡོ་རྗེ་དང་པའི་ལྷན་ཅིག་ཏུ་སོ་སོ་འགྲོ་ཐུབ་པར་ཤོག་འོ་ད་དེ་འདྲ་གི་གསོལ་བ་སྨོན་ལམ་དེ་འདྲ་ད་སེམས་ཅན་གཞན་དག་གཞན་དག་ཡིན་པ་ཡིན་ན་སྡུག་བསྔལ་མྱོང་དེ་ཉིད་དུ་སོ་པར་ཕྱག་ན་རྡོ་རྗེ་གི་ཐུགས་རྗེ་གི་མཐུ་ལ་བརྟེན་ནས་ཡང་སྡུག་བསྔལ་དེ་ཚོ་ལས་ཐར་བར་ཤོག་ཟེར་དེ་རེད། ད་དེའི་འོག་ཏུ་ལ་སྤྱན་རས་གཟིགས་ཀྱི་ཐུགས་རྗེས་ཞི་བར་སྨོན་པ། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། ད་ག་རེ་དམྱལ་བའི་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་དེ་ལ་ཡང་པར་རིས་ཚེ་དེ་མེ་ཏོག་གི་ཆར་པ་དང་སྤོས་ཆུ་གི་དྲི་མ་དང་ད་དེ་འདྲ་གི་ཆུ་གི་སོ་སོ་གི་ལུས་ལ་ཡང་དཔེ་བསིལ་པོ་ཞེ་པོ་དེ་འདྲའི་དེ་ནི་ཕོག་པ་དང་། དམྱལ་བའི་མེ་མདག་ཆིལ་ཆིལ་གསོད་པ་མཐོང་གྱུར་ནས། ད་དམྱལ་བའི་མེ་གི་ནང་ལ་ཡར་ཚུད་བསྡད་པའི་གནས་སྐབས་དེ་ལ་པར་རིས་ཚེ་དེ་འདྲ་གི་སྤོས་ཆུ་དང་དེ་འདྲ་གི་པ་དམྱལ་བའི་མེ་དེ་ཚོ་མ་རང་བཞིན་གི་པ་སྲིད་མ་བསད་འགྲོ་ཡ་དང་པ་བཞུ་འགྲོ་ཡ་དེ་འདྲ་མཐོང་བ་ན་མཐོང་བར་གྱུར་པ་ན། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། ད་སོ་སོ་གློ་བུར་དུ་སོ་སོ་གི་སེམས་བདེ་བས་ཚིམ་ནས་དམྱལ་བའི་སེམས་ཅན་དེ་ཚོ་ཡིད་ལ་དགའ་བ་དང་བདེ་བས་གི་ཚིམ་ནས། འདི་ད་འདི་ག་རེ་ཡིན་ན་བསམ་པ་འགྲོ་བསམ་བློ་དེ་འདྲའི་སླེབས་པའི་སྐབས་ལ། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག་འོ་དེ་སེམས་ཅན་དམྱལ་བའི་སྡུག་བསྔལ་མྱངས་དང་མྱོང་བཞིན་པའི་དེ་འདྲའི་དེ་ཚོ་གི་ཡིན་པ་ཡིན་ན་དེ་ནང་བཞིན་གྱི་བདེ་བ་དེ་འདྲའི་ཅིག་ཚོར་ནས་འཕགས་པ་སྤྱན་རས་གཟིགས་དངོས་སུ་འོ་དེ་ནི་མཇལ་ཐུབ་པར་ཤོག་ཟེར་འོ་དེ་ནས་སྨོན་ལམ་རྒྱག་ད་དེའི་འོག་ཏུ་ལ་འཇམ་པའི་དབྱངས་ཀྱི་ཆོ་འཕྲུལ་གྱིས་ཞི་བར་སྨོན་པ། ད་འཇམ་པའི་དབྱངས་ཀྱི་ཆོ་འཕྲུལ་གྱིས་ཞི་བར་སྨོན་པ་ཟེར་དེ་ག་རེ་རེད། གྲོགས་དག་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འོས་པའི་ཐད་དུ་ནི། ད་སོ་སོ་ཅིག་གྲོགས་མེད་ཁེར་རྐྱང་། ད་དེ་ཡང་དཔེ་ས་ཆ་ཉམ་ང་བ་དང་སྡུག་བསྔལ་བ་ཞེད་སྣང་ཚ་བོ་དེ་འདྲ་ལ་འགྲོ་དགོས་ཀྱི་ཡོད་རེད་པ། འོ་ན་དེ་འདྲའི་ཅིག་གི་ཉམ་ང་བའི་དེ་འདྲའི་གི་མགོན་མེད་སྐྱབས་མེད་ཀྱི་དེ་འདྲའི་གནས་སྐབས་ལྟ་བུ་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི། ག་རེ་རེད་ཟེར་དུས་གང་ལ། གཅིག་གི་ག་རེ་ཟེར་དུས་གཅིག་མི་གཅིག་གི་སྐད་བཏང་ཉིན་རོགས་ཅིག་གྲོགས་པོ་ཚོ་ཁྱེད་རང་ཚོ་མ་སྐྲག་ཚུར་ཤོག་གྲོགས་དག་འཇིགས་པ་བོར་ལ་རིངས་པར། མགྱོགས་པོ་རིངས་པར་ཟེར་ན་འདི་ར་གི་རིང་ང་ས་རིངས་པར་ཟེར་ན་མགྱོགས་པོ་ཚུར་ཤོག་ངའི་ཐད་ངའི་ཟུར་ལ་ཚུར་ཤོག་ཟེར་འགྲོ་སྐད་བཏང་ཉིན་འགྲོ་དེ་འདྲ་གི་ཁོ་ཚོ་གི་དེ་ནས་ཚོར་གི་ཡོད་རེད། ཚོར་ཐུབ་ད། དེ་གང་གི་མཐུ་ཡིས་ག་རེ་མཐུ་ཡིས་རེད་ཟེར་ན་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཕྱིན་ལ། ད་དེ་འདྲའི་འདྲ་བོ་ཅིག་གཏམ་ཐོས་འོང་དུས་གང་ལ་ཁོ་ཚོ་གི་དཔེ་སེམས་ལ་ཡང་དགའ་ཚོར་ཞེ་པོ་ པའི་སྐྱེ་བ་དང་བདེ་བ་ཞེ་པོ་ཅིག་སྐྱེ་བ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ་བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་པར་འཇིགས་པ་མེད་པར་བྱེད་པ་ཅི་ཞིག་མཆིས། འོ་དེ་རེད་ད། ད་དེ་འདྲའི་གི་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་གི་ད་རྗེ་བཙུན་འཇམ་པའི་དབྱངས་ཁོ་རང་གི་འཁྲིས་ལ་ཡང་ཚུར་ཤོག་ཁྱེད་རང་ཚོ་ནི་འོ་དེ་ནི་མ་སྐྲག་འོ་དེ་ནི་འགྲོ་གི་ཡང་སེམས་ཅན་དམྱལ་བ་ལ་ཡོད་དེ་ཉིད་དུ་ཚོ་བརྩེ་བའི་དབང་གིས་འོ་དེ་འདྲའི་གི་ཟུར་ཕུད་ལྔ་པ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་འདྲའི་ད་དབུ་སྐྲ་དེ་ཚོ་ཅིག་རྡོག་རྡོག་འགྲོ་གི་དེ་ནས་ང་འོག་ལ་ཡོད་པ་དེ་ལས་ཟུར་ཕུད་ལྔ་པ་ཅན། འོ་ད་དུ་དཔེ་འཇམ་པའི་དབྱངས་ཅིག་ག་འདྲའི་འདྲ་བོ་བྱས་ནས་ཕེབས་པ་ཡིན་པ་ཧ་མ་གོ་བ་བྱས་ནས་ཁོ་ཚོ་གི་དམྱལ་བའི་སྡུག་བསྔལ་མྱོང་བཞིན་པ་དེ་ཚོ་ལ་ཡང་འཇམ་པའི་དབྱངས་དངོས་སུ་འོ་དེ་ནས་ཕེབས་ནས་ཁོ་ཚོ་སྡུག་བསྔལ་ལས་སྐྱབས་ཐུབ་པ་འོ་དེ་འདྲ་ཡོང་བ་ཤོག་དེ་གསུངས་པ་རེད། ད་དེ་འོག་ཏུ། ཁྱོད་ཀྱིས་ལྔ་བརྒྱའི་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། འོ་ད་ཁྱོད་ཀྱིས་ཟེར་ཏེ་རྗེ་བཙུན་འཇམ་པའི་དབྱངས་ཁྱོད་ཀྱིས། ལྔ་བརྒྱའི་ཟེར་ཏེ་གང་ལ། འདིར་500་དེ་ག་རེ་རེད་འདུག་ལྷ། ད་ལྷ་དེ་ཚོ་གི་ཡིན་ན་ཡང་། དེ་ཀ་དེ་ནི་ཁྱོད་ཀྱིས་500་500་པ་ཟེར་དེ་གང་ལ་ད་ལྷ་ཟེར་གོ་ཟེར། འོ་ཅོད་པན་དག་གིས་ཞབས་ཀྱི་པདྨོ་ལ་མཆོད་ཅིང་། ད་ལྷ་དེ་ཚོ་གི་ཡིན་པ་ཡིན་ན་ཡང་ད་ཁོ་ལ་ཡང་མཆོད་པ་ཕུལ་གུས་ཞབས་བྱེད། འོ་དེ་ནི་ཅིག་ཐུགས་རྗེའི་ལམ་གྱི་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དབུ་ནས་མར་དེ་ནི་མེ་ཏོག་གི་ཆར་པ་དེ་ནི་བབས་ནས། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོག་ལྡན་འདིར་ལྟོས་ཤིག་ད་ཁང་བརྩེགས་དེ་ཚོ་དཔེ་ཡིད་དུ་འོང་བའི་ཁང་པ། ད་དེའི་ནང་ལོགས་ལ་ཅིག་ལྷ་དང་ལྷ་མོ་དང་དེ་འདྲའི་གི་དཔེ་དེ་འདྲ་ཅིག་ད་ང་ཚོ་ཡང་ད་ཅིག་ལྷ་དང་ལྷ་མོ་ཡོད་དེ་གང་ལ་ང་ཚོ་ཅིག་ག་རེ་ཟ། ང་ཚོ་ནམ་རྒྱུན་མི་རང་ག་བའི་ཕན་ཚུན་ཅིག་ཆགས་སྲེད་ཀྱི་དབང་གིས་ཅིག་གྲོགས་པོ་གྲོགས་མོ་དེ་འདྲ་མ་ཡིན་པ། དགེ་བའི་གི་དེ་འདྲ་འོ་དེ་འདྲ་གྲོགས་པོ་ཡིན་པ་དེ་འདྲ། འོ། དེ་འདྲའི། དེ་ནས་འཇམ་དབྱངས་དེ་འདྲ་མཐོང་ནས་དེ་འདྲའི་འཇམ་པའི་དབྱངས་དེ་འདྲའི་ཅིག་གི་ནང་ལ་དཔེ་ལྷ་གི་དཔེ་ཚོགས་ཀྱི་ནང་ལོགས་ལ་དེ་ནས་འོ་དེ་གཞལ་མེད་ཁང་དེ་འདྲའི་དང་དཔེ་འཁོར་དུ་ཚོ་ལྷ་དང་ལྷ་མོ་འོ་ད་དེ་འདྲའི་གི་དཔེ་ཧ་ཅང་གི་དེ་ནས་དེ་ར་ད་ག་ཡང་རང་ཆོས་ཀྱི་སྒྲ་དབྱངས་སྒྲོག་དེ་ཉིད་འོ་དེ་འདྲའི་གི་འཇམ་པའི་དབྱངས་དེ་འདྲའི་ཅིག་བཞུགས་ཡོད་པ་དེ་ད་དམྱལ་བའི་གི་ཨ་ནི་ག་རེ་ཟ་སེམས་ཅན་དེ་ཚོ་གི་ངེས་པར་དུ་མཐོང་ཐུབ་པར་ཤོག་འཇམ་དབྱངས་དེ་འདྲ་མཐོང་ནས་ནི་སེམས་དམྱལ་ཅ་ཅོ་འདོན་པར་ཤོག་འོ་ད་རེད་དེ། ད་དེ་འདྲ་བྱས་པས་དེ་ནི་སེམས་ཅན་དམྱལ་བ་པ་དེ་ཚོ་གི་དེ་འདྲ་མཐོང་ནས་དཔེ་སྐྱོ་ནས་ད་ཁོ་ཚོ་དཔེ་དགའ་ནས་ཕར་སྐྱོ་ནས་འོ་དེ་ནས་ཅིག་དཔེ་དགའ་བའི་གི་དཔེ་རྣམ་འགྱུར་གི་ཐོག་ནས་དཔེ་སེམས་གི་ཐོག་ནས་ད་ཅིག་ཡ་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས་བྱས་པ་དང་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་གིས་མཁྱེན་ཟེར་བ་འདྲ་བོ་དང་ད་དེ་འདྲའི་གི་ཐོག་ནས་འོ་ཅིག་ང་ཚོ་སྐད་མང་པོ་དེ་འདྲ་རྒྱག་ཡ་དེ་ལ་ཡ་འོ་དེ་ནས་ཅ་ཅོ་འདོན་ཐུབ་པར་ཤོག་གསུང་གོ་དེ་རེད། ད་ཉེ་བའི་སྲས་གཞན་གྱི་ཡང་ཐུགས་རྗེ་བྱིན་རླབས་ཀྱིས་དམྱལ་བའི་གི་སེམས་ཅན་དེ་ཚོ་འདི་སྡུག་བསྔལ་ལས་སྐྱབས་ཐུབ་པ། འོ་དེ་འདྲའི་བསྔོ་བ་སྨོན་ལམ་བྱེད་དགོས། ཉེ་བའི་སྲས་གཞན་གྱིས་ནུས་པས་ཞི་བར་སྨོན་པ། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། ད་དེ་འདྲའི་སོ་སོ་གི་དགེ་བའི་སྟོབས་ཀྱིས། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ། ད་བདག་གི་ས་ཡི་སྙིང་པོ་དང་དེ་འོ་དེ་ད་དེ་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དངོས་སུ་གསུངས་སོང་། ད་དེ་ལས་ལྷག་མ་ད་ལྷག་མ་ལྔ་དེ་ད་དེ་ནི་བྱང་སེམས་ཀུན་ཏུ་བཟང་པོ་དངོས་སུ་བྱས། དེ་ལས་གཞན་པ་དེ་ཚོ་དེ་སོགས་ཁོང་ནང་ལ་ཡོད་པ་བྱས། འོ་དེ་ཚོ་གི་ཐུགས་རྗེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་བདེ་བ་དང་། བསིལ་ཞིང་དྲི་ཞིམ་དེ་ནས་དཔལ་ལྡན་ཆར་པ་འབེབས་མཐོང་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགར་གྱུར་ཅིག་འོ་དེ་ད་ཁོ་ཚོ་ཉེ་བའི་སྲས་ཆེན་གྱི་གཞན་དག་དེ་ཚོ་གི་ཉེ་བའི་སྲས་གཞན་དག་དེ་ཚོ་གི་ཡིན་པ་ཡིན་ན་ཡང་ད་ནི་ཐུགས་རྗེ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲའི་གི་ད་དངོས་གནས་དྲང་ནས་བསིལ་བའི་ཆར་པ་ལ་སོགས་པ་དེ་འདྲའི་ཕབ་ནས། འོ་དེ་ནི་ཁོ་ཚོ་དེ་ནི་ཚ་དམྱལ་དང་དེ་འདྲའི་མྱོང་དེ་ཉིད་ད་གྲང་དམྱལ་ལ་སོགས་པ་ཡིན་པ་ཡིན་ན་ཁོ་ཚོ་ལ་དྲོ་བའི་རེག་བྱ་དང་དེ་ནི་གྲང་བའི་དམྱལ་བ་ཡིན་པ་ཡིན་ན་དེ་ཚོ་ཡིན་ན་དེ་ནི་འོ་བསིལ་བའི་རེག་བྱ་དེ་འདྲའི་གི་དཔེ་དང་དེ་ནི་དྲི་མ་ཞིམ་པ་དང་འོ་དེ་འདྲའི་གི་ཆར་པ་བབས་པར་མཐོང་ནས་དེ་ནི་སེམས་ཅན་དམྱལ་བ་དེ་དག་གི་དེ་ནི་ཡིད་ལ་ཡང་དགའ་བ་དཔེ་རྒྱ་ཆེན་པོ་སྐྱེ་བར་ཤོག་འོ་དེ་གསུང་གི་འདུག་ད་དེ་དམྱལ་བའི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ་དང་སྨོན་ལམ་བྱེད་པ་ཟེར་དེ་འགྲོ་བ་རེད། ད་དུད་འགྲོ་གི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་པ་དེ་གར། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར་ད་ག་རང་རེད། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར་དེ་རེད། ད་དུད་འགྲོ་ཆེན་པོ་གི་ཆུང་ཆུང་ཟ་ཆུང་ཆུང་གི་ཆུང་ད་རང་རང་སོ་སོ་གི་བྱ་ཐུབ་ཚོད་ཀྱིས་བྱས་བྱས་ཐུབ་ཚོད་ཀྱིས་འབུ་ཟེར་ང་ཚོ་གི་བོད་ཀྱི་དཔེ་དེ་འདྲ་ཡོད་རེད། བྱ་ཆེན་པོ་དེ་ཚོ་གིས་བྱ་གཅིག་གི་ཆུང་ཆུང་དེ་ཚོ་ཟ་གི་འདུག་གཅིག་གི་ཆུང་ཆུང་དེ་ཚོ་ཡང་ཁོ་རང་ཁོ་ཚོ་གི་ཐུབ་ཚོད་ཀྱིས་འབུ་ཟ་གི་འདུག་དེ། བྱ་གི་ཐུབ་ཚོད་ཀྱིས་བྱས་བྱས་གི་ཐུབ་ཚོད་ཀྱིས་འབུ། ད་དེ་ང་རང་ཚོ་མཐོང་ཆོས་ལ་ཡོད་པ་དེ་རེད། ད་རི་དྭགས་ཀྱི་དེ་ལྟད་མོ་ཅིག་ལྟ་བ་ཡིན་ན་ད་ད་ག་རང་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཁོ་རང་ཚོ་ནང་ཕན་ཚུན་གཅིག་གིས་གཅིག་ཟ་གཅིག་གིས་གཅིག་ཟ། དེ་འདྲའི་འདྲ་བོ་བྱས་ནས་ད། ཁོ་བསྡད་བསྡད་འདུག་དེ་ཡང་གླེན་ཞིང་གཏི་མུག་པའི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། མི་ཡི་བཀོལ་སྤྱོད་ཀྱི་སྡུག་བསྔལ། སེམས་ཅན་གྱི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་ཡོད་སོང་ཙང་། འོ་དུད་འགྲོ་གི་སྡུག་བསྔལ་དེ་འདྲ་ཅིག་ཡོད་སོང་ཙང་དེ། འོ་དེ་འདྲ་གི་སྡུག་བསྔལ་དེ་ཚོ་ཡིན་ན་ཞི་བར་ཤོག་དཔེར་ན་ང་ཚོ་རྒྱ་མཚོ་ནང་ལ་དེ་ནི་རྒྱ་མཚོ་ནང་ལོགས་ཀྱི་སེམས་ཅན་དེ་ཚོ་དེ་ནི་ལྟད་མོ་དེ་ནི་འདུག་དེ་འདྲ་བྱས་ཏེ་ཉ་ཆེན་པོ་དེ་ཚོ་གི་ཆུང་ཆུང་ཟ། དེ་འབྲིང་འབྲིང་དེ་ཚོ་གི་ཡང་དེ་ལས་ཆུང་བ་དེ་ལས་ཆུང་བ་དེ་ཚོ། ད་སོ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 ་གི་དེ་འདྲའི་འདྲ་བོ་རྐྱང་རྐྱང་གི་ཅིག་ཁོ་རང་གི་ཚེ་ག་ཚོད་ཅིག་བསྡད་དགོས་ན་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས། ཁོ་སྡིག་ལས་རྐྱང་རྐྱང་མ་གཏོགས་དེ་ལས་ཅིག་དགེ་བ་འདྲ་བོ་ཅིག་དེ་འདྲའི་སྣ་གཅིག་ཡོང་བ་ཡོད་མ་རེད་བ། འོ་ད་དེ་ནི་ད་ག་ནང་བཞིན་གྱི་གཅན་གཟན་དེ་འདྲའི་འོ་དེ་ཚོ་ཡིན་པ་ཡིན་ན་ད་ཅིག་ཁོ་ཤ་མ་གཏོགས་ཁོ་ཤ་ཟན་གྱི་རིགས་ཡིན་སོང་ཙང་ཁོ་ཤ་ཅིག་ངེས་པར་དགོས། ད་དེ་དགོས་པ་ལ་ཅིག་ཕར་ཞོག་སོ་སོ་གི་དེ་ནི་ཐུབ་ཚོད་དེ་ཚོ་ཚང་མ་དེ་དེ་ནི་ཟ་དགོས་འདུག་འོ་དེ་དུད་འགྲོ་རྣམས་ལ་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་འོ་དེ་རེད་ད། འོ་དེ་གི་ད་དུད་འགྲོ་གི་དེ་ནི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ་སྨོན་ལམ་བྱས་པ་དེ་རེད། ད་ཡི་དྭགས་ཀྱི་དོན་དུ་བསྔོ་བ། སོ་སོ་གི་རང་བཞིན་གྱི་དགེ་རྩ་གང་ཡོད་པ་དེ་ཡི་དྭགས་ཀྱི་དེ་ནི་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་སེལ་བའི་ཆེད་དུ་བསྔོ་བ་ཟེར་དེ་རེད། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་གྱུར། སྒྲ་མི་སྙན་པའི་མི་བཞིན་དུ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས། ང་ཚོ་ཅང་སྒྲ་མི་སྙན་ཟེར་ཡ་དེ་གནས་སྐབས་ཀྱི་ཐོག་ནས་ཁོ་ཚོ་ཟས་ནོར་ལོངས་སྤྱོད་ལ་སོགས་པ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་གང་འདོད་འདོད་དེ་ཁོ་འབད་མེད་ལྷུན་གྲུབ་ཀྱི་དེ་ནི་ཐོག་ནས་བྱུང་བསྡད་ཡ་ཅིག་རེད། དཔེར་ན་ང་ཚོ་འཛམ་བུ་གླིང་གི་མི་འདྲ་བོ་ཡིན་པ་ཡིན་ན་སོ་སོ་ཟས་གོས་ལ་སོགས་པ་སོ་སོ་དཔེ་དོན་གཉེར་ཆེན་པོ་བྱས། འབད་རྩོལ་ཆེན་པོ་བྱས། དཀའ་ལས་མང་པོ་བརྒྱབ་ནས་དེ་འདྲ་བྱས་ན་མ་གཏོགས་ཟས་གོས་ལ་སོགས་པ་ཡོང་གི་མི་འདུག་ཨ། ཅང་གི་སྒྲ་མི་སྙན་ཟེར་ཡ་དང་གནས་སྐབས་ཀྱི་ཐོག་ནས་ཁོ་ཚོ་ཨ་ནི་ཟས་གོས་དང་འདོད་ཡོན་ལ་སོགས་པ་ག་རེ་ཅིག་འདོད་ཀྱི་ཡོད་པ་ཡིན་ན་དེ་ཚོ་ཁོ་རང་འབད་མེད་ལྷུན་གྲུབ་ཀྱི་བྱུང་གི་ཡོད་སོང་ཙང་སྒྲ་མི་སྙན་པའི་མི་ནང་བཞིན། ཡི་དྭགས་རྣམས་ནི་བདེ་བར་གྱུར། བྱས་ཙང་སྒྲ་མི་སྙན་པའི་གི་མི་དེ་ཚོ་གི་དེ་ནི་འོ་ཟས་ནོར་ལོངས་སྤྱོད་ལ་སོགས་པ་ལ་ཅི་དགར་ཅི་འདོད་ཀྱི་ཐོག་ནས་ལོངས་སྤྱོད་པ་ནང་བཞིན། ཡི་དྭགས་དེ་ཚོ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བསྡད་མཁན་དེ་ཚོ་ཡང་དེ་ནང་བཞིན་གྱི་ཁོ་ཚོ་ཡང་ཅིག་ལོངས་སྤྱོད་དང་དེ་ནི་ཟས་ནོར་ལ་སོགས་པ་གི་ཚིམ་པ་དང་བདེ་བ་ཡོང་བར་ཤོག་ཟེར་བ་དེ་རེད། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན་གྱིས། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཕྱག་ནས་དེ་ནི་མར་བདུད་རྩི་གི་དེ་ནི་ཆུ་རྒྱུན་འོ་དེ་འདྲ་བབས། བབས་པ་དེ་གིས་འོ་མའི་རྒྱུན་ད་དེ་འདྲ་འོ་དེ་འདྲ་བབས་པ་དེ་གིས། འོ་རྒྱུན། ཡི་དྭགས་རྣམས་ནི་ཚིམ་བྱེད་ཅིང་། འོ་ད་ཡི་དྭགས་རྣམས་འོ་དེ་གི་འོ་མའི་བདུད་རྩི་གི་རྒྱུན་དེ་ནི་མར་བབས་ནས་དེ་ནི་ཡི་དྭགས་རྣམས་དཔེ་ཁྱོན་ནས་ད་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཚོ་ཡོངས་སུ་རྫོགས་པ་སེལ་ནས་ཁོ་བདེ་བས་ཚིམ་པ་བྱས་ནས། ཁྲུས་བྱས་རྟག་ཏུ་བསིལ་བར་ཤོག་དེ་ནི་ཁོ་ཚོ་ལ་ཡང་དཔེ་ཡང་ཡི་དྭགས་ལ་ཡང་དམིགས་བསལ་གྱི་འོ་དེ་ནི་བཀྲེས་པའི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་དང་དེ་འདྲ་ཡོད་སོང་། ཁོ་ཚོ་ལ་ཡང་ཕར་ཁྲུས་འདྲ་བོ་དེ་འདྲའི་རྣམ་པ་གི་ཐོག་ནས་ཕར་འོ་དེ་ནི་བསིལ་བའི་བདེ་བ་དང་། ད་དེ་དཔེ་དེ་ནི་གྲོད་ཁོག་དེ་ཚོ་ཡིན་ན་ཕར་ཧ་ཅང་གི་རྒྱགས་ནས་འོ་དེ་ནི་ཚིམ་པའི་བདེ་བ་ལ་སོགས་པ་དེ་འདྲ་ཡོང་བར་ཤོག་ཟེར། རང་རང་སོ་སོ་བ་དགེ་རྩ་དེ་དེ་འདྲ་ལ་མཐུ་ལ་བརྟེན་ནས་འོ་དེ་རེད། ད་དེའི་འོག་གི་ནང་ནས་ས་བཅད་དེ་ཀློག་ན་མ་གཏོགས། གསུམ་པ་བདེ་འགྲོ་ཡི་དོན་དུ་བསྔོ་བ། ད་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པའི་དོན་དུ་བསྔོ་བ་ལ་གཉིས་འདུག་སྡུག་བསྔལ་དང་བྲལ་བར་བསྔོ་བ་དང་འདོད་པའི་དོན་འགྲུབ་པར་བསྔོ་བ་གཉིས་འདུག་ད་དང་པོ་སྡུག་བསྔལ་དང་བྲལ་བར་བསྔོ་བ་དེ་ལ། ད་སྡུག་བསྔལ་ག་འདྲ་ཅིག་ཡིན་ན། སྡུག་བསྔལ་དེ་ལ་ཡང་ང་ཚོ་འགྱུར་བའི་སྡུག་བསྔལ། དེ་ནི་ག་རེ་ཟེར། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀ་ལ་བསམ་བློ་བཏང་དགོས། མ་གཏོགས་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་ལ་བསམ་བློ་བཏང་ནས་འོ་དེ་བྱས་པ་ཡིན་ན་ཁོ་ཁྱབ་ཆུང་འགྲོ་གི་རེད་བ། སྡུག་བསྔལ་དེ་ལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་སོང་ཙང་སྡུག་བསྔལ་དང་བྲལ་བའི་ཆེད་དུ་བསྔོ་བ། འོ་དེ་ལ་བཞི་འདུག་དབང་པོ་མ་ཚང་བ་མེད་ཅིང་མངལ་གྱི་ཟུག་རྔུ་མེད་པར་བསྔོ་བ། དབུལ་བའི་སྡུག་བསྔལ་དང་ཡིད་མི་བདེ་བ་མེད་པར་བསྔོ་བ། ན་དེ་ནི་ན་བའི་སྡུག་བསྔལ་དང་སྡང་བ་དང་ཕྲད་པའི་སྡུག་བསྔལ་མེད་པར་བསྔོ་བ། ཕྱོགས་སུ་འགྲོ་བའི་སྡུག་བསྔལ་དང་མི་མ་ཡིན་གྱི་གནོད་པ་ཞི་བར་བསྔོ་བ། ད་ས་བཅད་དེ་ཚོ་སོ་སོ་སྐབས་ཐོག་སྐབས་ཐོག་བྱེད། ད་དང་པོ་དེ་ག་རེ་ཟེར། དབང་པོ་མ་ཚང་བ་མེད་ཅིང་མངལ་གྱི་ཟུག་རྔུ་མེད་པར་བསྔོ་བ། ད་ང་ཚོ་བདེ་འགྲོ་ལ་སྐྱེ་བ་ཡིན་ན། དཔེར་ན་མི་འདྲ་བོ་སྐྱེ་བ་ཡིན། ད་ལྷ་ལ་ད་དབང་པོ་མ་ཚང་བ་དེ་འདྲའི་ཕལ་ཆེར་ཡོང་གི་ཡོད་ཀྱི་མ་རེད་དེ། ཡིན་ན་ང་ཚོ་མི་ལ་སྐྱེ་བ་ཡིན་ན་ཡང་དབང་པོ་མ་ཚང་བ་དེ་འདྲ་ལ་སྐྱེ་བ་ལེན་སོང་པ་ཡིན་ན་སྐད་ཀུ་ཅི་བྱེད་ཐུབ་ཀྱི་མི་འདུག་ཨ་ལས། མི་གཞན་དག་ལ་ཕན་ཐོགས་བྱེད་ཡ་ཕར་ཙམ་ཞོག་ད་སོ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 ་གི་ལྟོ་གོས་ཀྱི་ཆེད་དུ་ཡིན་ན་ཡང་བྱེད་ཐུབ་ཀྱི་མི་འདུག་འོ་དེ་ཡིན་དུས་གང་ལ་དབང་པོ་ཡོངས་སུ་རྫོགས་པ་ཅིག་ཚང་དགོས་ཀྱི་རེད། ད་ག་ནང་བཞིན་གྱི་མངལ་གྱི་གནས་སྐབས་ལ་ཡིན་ན་ཡང་སྡུག་བསྔལ་དང་དེ་འདྲའི་གི་དཀའ་ངལ་མེད་པར། འོ་དེ་འདྲ་ཅིག་གི་ཆེད་དུ་བསྔོ་གི་ཡིན། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག་དེ་ཧ་གོ་གི་འདུག་ལོང་བ་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་གནས་དེ་འདྲའི་གི་འོ་དེ་ནི་ངེས་པར་དུ་མིག་དེ་ཚོ་ཅིག་འོ་དེ་ནི་མིག་མེད་འགྱོ་མ་ཡིན་པ། དེ་ནི་མིག་དབང་དང་མིག་གི་དབང་པོ་ལ་སྐྱོན་ཁྱོན་ནས་མེད་པ། འོ་མིག་ཤེས་དང་ལྡན་པ། འོ་དེ་འདྲའི་གི་སྐྱེ་གནས་ལ་སྐྱེ་བར་ཤོག་འོན་པས་རྟག་ཏུ་སྒྲ་ཐོས་ཤོག་ད་འོན་པ་དེ་འདྲའི་གི་སྐྱེ་བ་མ་ལེན་པ། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག་ལྷ་མོ་སྒྱུ་འཕྲུལ་མའི་མངལ་དུ་འོ་དེ་ནི་ བདག་ཅག་གི་སྟོན་པ་ནས་བ་ནང་བཞིན་དེ་འདྲ་མིན་འགྲོ། འོ་དེ་ནས་ཁོ་མངལ་གྱི་གནས་སྐབས་ལ་ཡིན་ན་ཡང་ཅིག་འོ་དེ་ནས་དེ་འདྲའི་གནོད་པ་གང་ཡང་མེད་པ་བྱས་ནས་འོ་སོ་སོ་བདེ་པོ་དང་འཚམ་པོ་འོ་དེ་འདྲའི་བྱས་ནས་བཙའ་ཐུབ་པར་ཤོག་ཟེར། བཙའ་བ་ཟེར་ན་སྐྱེ་བ་ཟེར་དགོས་རེད་བ་དེ་ཟེར། འོ་དེ། ད་དེ་འོག་ཏུ་དབུལ་བའི་སྡུག་བསྔལ་དང་ཡིད་མི་བདེ་བ་མེད་པར་བསྔོ་བ། ད་ང་ཚོ་ཡིན་ན་དབུལ་བ་ཟེར་དུས་སྒང་ལ་ལོངས་སྤྱོད་ལ་སོགས་པ་ཟས་ནོར་དང་དེ་འདྲའི་གི་ཧ་ཅང་གི་དེ་ནས་དཀའ་ངལ་ཡོད་མཁན་ཅིག་ཡིན་པ་ན་དེ་ལ་དབུལ་ཕོངས་ཀྱི་སྡུག་བསྔལ་ཟེར་གི་འདུག་དེ་ནས་སོ་སོ་སེམས་མ་སྐྱིད་པ་དང་མ་བདེ་བའི་སྡུག་བསྔལ་དེ་ཚོ་ཡང་ཞི་བར་ཤོག་གཅེར་བུ་རྣམས་ཀྱི་སྐུ་དག་དང་། འོ་དེ་ནི་ད་ང་ཚོ་སྐུ་མེད་སྐུ་ལོག་མེད་འགྱོ་དེ་ཚོ་ཡིན་ན་ཡང་དེ་ནི་ཅིག་སྐུ་ལོག་དང་དེ་འདྲའི་ཚང་མ་དང་པའི་སྐུ་འཇམ་པོ་དང་བཟང་པོ་དང་དེ་འདྲའི་དང་འཕྲད་པར་ཤོག་བཀྲེས་པ་རྣམས་ཀྱི་ཟས་དག་དང་། ད་གྲོད་ཁོག་ལྟོགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཟས་དང་འཕྲད་པར་ཤོག་སྐོམ་པ་རྣམས་ཀྱི་ཆུ་དག་དང་། ཁ་སྐོམ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་སྐོམ་པའི་གདུང་བ་སེལ་བའི་ཆུ་འོ་དེ་འདྲ་དང་བཏུང་བ་ཞིམ་པོ་ཐོབ་པར་ཤོག་ཟེར་བ་དེ་ནི་ཅིག་བཏུང་ཡ་བཟའ་བཏུང་ལ་སོགས་པ་དེ་ཚོ་ཞིམ་པོ་དང་དེ་འདྲ་མངར་མོ་དང་ད་དེ་ལ་སོགས་པ་ཐོབ་པར་ཤོག་འོ་ད་དེ་འདྲ་གི་སྨོན་ལམ་རྒྱབ་པ་དེ་བྱས། ད་དེ་འོག་ཏུ་བཀྲེན་པ་རྣམས་ཀྱི་ནོར་ཐོབ་ཤོག་བཀྲེན་པ་ཟེར་ན་ད་གའི་དབུལ་པོ་དང་གཅིག་པ་རེད། བཀྲེན་པ་ཟེར་དུས་སྒང་ལ་ང་ཚོ་ནོར་ལོངས་སྤྱོད་མེད་མཁན་ད་ང་ཚོ་སྤྲང་པོ་དེ་འདྲ་ལ་བཀྲེན་པ་ཟེར། ནོར་ལོངས་སྤྱོད་ཀྱིས་དབེན་པ། ནོར་ལོངས་སྤྱོད་མེད་མཁན་དེ་འདྲ་ལ་བཀྲེན་པ། བཀྲེན་པ་རྣམས་ཀྱི་ནོར་ཐོབ་ཤོག་ཨ་དེ་ནས་སྒོར་མོ་མེད་རྒྱུ་ན་སྒོར་མོ་ཐོབ་པར་ཤོག་ད། འོ་དེ་འདྲ་གི་ནོར་ད་དེ་འདྲ་མེད། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ཟེར། ད་སེམས་ལ་ཡ་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་དེ་ཉིད་དེ་འདྲ་ཡིན་པ་ཡིན། དེ་འདྲ་གི་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ལས་གྲོལ་ནས་འོ་སེམས་ལ་ཡ་དགའ་བདེ་འོ་དེ་ནི་རྒྱ་ཆེན་པོ་ཐོབ་པར་ཤོག་ཟེར། ཡིད་ཆད་རྣམས་ཀྱི་ཡིད་གསོ་ཞིང་། དེ་རེད། དེ་ང་ཚོ་ཡང་ཡིད་ཐང་ཆད་པའི་སྡུག་བསྔལ། ད་དེ་རིང་སང་ཉིན་དེ་ནི་སེམས་ངལ་གྱི་ན་ཚ་ཟེར་ཡ་འདྲ་བོ་དང་། འོ་དེ་ནི་སོ་སོ་སེམས་ཞུམ་པའི་ན་ཚ་ཟེར་ཡ་འདྲ་བོ་དེ་ནི་མང་པོ་འདུག་ཨ། ད་ལྟ་རང་རང་སོ་སོ་ལ་ང་དེ་མངོན་དུ་གྱུར་མ་གྱུར་མ་གཏོགས་དེ་ང་ཚོ་ཚང་མ་ལ་དེ་ནི་ཡོང་གི་ཡོད་རེད། ཡིན་ན་ཡང་རང་རང་སོ་སོ་གི་བསམ་བློ་བཏང་ཕྱོགས་བྱས་ཡོང་དུས་ག་ལ་ཡང་དེ་ཚོ་ཤུགས་ཆེན་པོ་མངོན་དུ་མ་གྱུར་བ་དེ་འདྲའི་ཕན་ཐོགས་ཡོང་གི་ཡོད་རེད། འོ་ཡིད་ཆད་རྣམས་ཀྱི་ཡིད་གསོ་ཞིང་། འོ་དེ་ནི་ཡིད་ཐང་རྩ་བ་ཉིད་ནས་ཆད་ཀྱི་ཡོད་མ་རེད། ཁ་སང་རྒྱལ་བ་རིན་པོ་ཆེ་དེ་གསུང་ཆོས་དེའི་ནང་ལ་གསུངས་སོང་ཡ། ང་རང་ཚོ་ད་ལྟ་འཕྲལ་སེལ་གྱི་ད་ལྟ་འཛམ་བུ་གླིང་ལ་ཁྱབ་པའི་ན་ཚ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། རང་བཞིན་གྱི་འབྱུང་བའི་ཐོག་ནས་ཡང་ང་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་ལ། མི་གིས་བཟོས་པའི་དཀའ་ངལ་མང་པོ་ཅིག་ཡང་ང་ཚོ་ལ་ཡོང་གི་རེད། ད་མི་གིས་བཟོས་པའི་དཀའ་ངལ་དེ་ཚོ་ང་ཚོ་མི་གིས་ཁོ་དཀའ་ངལ་དེ་མི་གིས་བཟོས་ཡིན་སོང་ཙང་དེ་སེལ་ཐབས་དེ་ཡང་མི་གིས་ངེས་པར་དུ་བཟོ་དགོས་ཀྱི་རེད། བཟོས་ནས་དཀའ་ངལ་སེལ་ཐབས་བྱས་པ་ཡིན་ན་དེ་བཟོ་གི་ཡོད་རེད། རང་བཞིན་གྱི་འབྱུང་བའི་དེ་ནི་དཀའ་ངལ་དེ་ཚོ་ད་ང་ཚོ་དེ་བཟོ་བཅོས་བྱེད་དགོས་དགོས་པ་ཡིན་ན་ཅིག་རང་ག་ཟེར་ཞེ་དྲག་ཞེ་དྲག་བྱས་བཞག་ཡ་ཅི་ཡོད་མ་རེད། ཡིན་ན་དེ་ཚོ་བྱུང་གི་ཡོད་རེད་ཟེར་ནས་སེམས་ཁྲལ་དང་ཡིད་ཐང་ཆད་ནས་སོ་སོ་སེམས་ཞུམ་ནས་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ད་དེ་འདྲ་བྱས་ཟིག་གི་ཕན་ཐོགས་ཡོད་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མ་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་དེ་ལ་མ་དགར་བྱས་ཅི་ཕན་ཟེར། འོ་ད་དེ་རེད་དེ། བཅོས་ཐབས་མེད་པ་ཡིན་ན་མ་དགའ་བྱས་ནས་ཟིག་གི་སོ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 ་ལ་དཀའ་ངལ་མ་གཏོགས་ཡོད་མ་རེད། བཅོས་ཐབས་ཅིག་ཡོད་པ་ཡིན་ན་ནི་བཅོས་པའི་ཐབས་ལམ་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་འདྲའི་དཀའ་ངལ་བཏང་རང་ལ་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན་དེ་སོ་སོ་ཐང་ཆད་ཡ་ཅིག་མ་གཏོགས་ཡོད་མ་རེད། ང་ཚོ་སྐྱེ་བ་འདི་ཙམ་མ་རེད། སྐྱེ་བ་དེ་ནི་ག་རེ་ཟེར་ཐ་མ་མེད་པ་རེད། དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་དེ་ནི་ཅིག་ཚེ་འདི་ལ་ཡ་ཅིག་སོ་སོ་ཅིག་དེ་འདྲའི་རྐྱང་པ་གི་ཐོག་ནས་ཚེ་འདི་ལ་མ་བྱུང་ན་མ་བྱུང་རེད་བསམ་པ་དེ་འདྲ་གི་སེམས་ཤུགས་ཆག་དགོས་ཡོད་མ་རེད། བྱས་ཙང་དེ་འདྲ་ཡོང་དུས་གང་ལ་སྐྱེ་བ་སྔ་ཕྱི་ཟེར་ཡ་འདྲ་བོ་དེ་ཚོ་ལ་སོ་སོ་ཡིད་ཆེས་དང་དེ་ཚོ་གི་ཐོག་ལ་བློ་སྦྱོང་ཅིག་ཡོད་པ་ཡིན་ན། སོ་སོ་ཡང་དུ་སེམས་ཀུ་སུ་མ་གཏོགས་པ་ལ་ཡང་ཕན་ཐོགས་ཏན་ཏན་ཡོང་དགོས་ས་རེད་བ། ད། འོ་དེ་རེད། ཡིད་ཆད་རྣམས་ཀྱི་ཡིད་གསོ་ཞིང་། བརྟན་པ་ཕུན་སུམ་ཚོགས་པར་ཤོག་བྱས་ཙང་ཡིད་ཐང་ཆད་བསྡད་མཁན་དེ་འདྲ་དང་ཡང་བློ་རྩེ་བརྟན་པོ་མེད་བསྡད་མཁན་ད་ཅིག་བལྟས་ཅིག་དཔེ་ཅིག་དེ་འདྲ་གི་ཅིག་ཛ་དྲག་གི་གནས་སྐབས་གནས་སྟངས་འདྲ་བོ་དང་དཀའ་ངལ་གྱི་གནས་སྟངས་འདྲ་བོ་ཅིག་འོང་དུས་གང་ལ་སོ་སོ་དཔེ་ཁྱོན་ནས་དཔེ་སྨྱོན་པ་ཆགས་ས་རེད་བསམ་པ་འདྲ་བོ་དེ་འདྲ་གི་སེམས་བརྟན་པོ་མེད་པ་བྱས་ནས་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་འདྲ་འདུག་དེ་འདྲ་མ་ཡིན་པ་གི་སོ་སོ་གི་བློ་རྩེ་བརྟན་པོ། བརྟན་པ། ཕུན་སུམ་ཚོགས་པར་ཤོག་ད་ཆོས་ཀྱི་དཔལ་འབྱོར་ལ་སོགས་པ་ཡིན་ན་རེད། ནང་གི་བསམ་བློ་གི་ཐོག་ནས་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་སོ་སོ་ལ་ཡང་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་བར་ཤོག་ཟེར་ནས་ད་དེ་སེམས་ཅན་རྣམས་ལ་འོ་དེ་ནི་ཟེར། ད་ན་བའི་སྡུག་བསྔལ། དེ་ནི་ན་བའི་སྡུག་བསྔལ་དང་ལྡང་བ་དང་འཕྲད་པའི་སྡུག་བསྔལ་མེད་པར་ཤོག་ད་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་བའི་སྡུག་བསྔལ་དང་དེ་ནི་སེམས་ཅན་གཞན་གྱི་སོ་སོ་ལ་ལྡང་བ། ལྡང་བ་ཟེར་ན་སེམས་ཅན་དེ་ནི་ཅིག་བལྟས་ཚེ་དབང་ཤུགས་དང་དེ་འདྲའི་གི་ཐོག་ནས་ད་ཡང་དབང་ཤུགས་མེད་མཁན་དེ་ཚོ་ལ་ཡང་ད་སྡང་པོ་བྱེད་ཡ་ལ་སོགས་པ་དེ་འདྲ་རེད་བ། ད་དེ་དངོས་གནས་དྲང་གནས་ཀྱི་དེ་རིང་སང་ཉིན་གྱི་སྤྱི་ཚོགས་འདིའི་ནང་ལོགས་ད་དེ་ལས་ཡང་ཤུགས་ཆེན་པོ་ཡོད་རེད་བ། ད་ཉམ་ཆུང་དང་བལྟས་ཚེ་ཅིག་རྒྱབ་ས་འགྲོ་བ་དང་དེ་འདྲའི་དཔལ་འབྱོར་མེད་བསྡད་མཁན། ཉམ་ཆུང་དངོས་གནས་དྲང་གནས་དེ་འདྲའི་དེ་ཚོ་ལ་ཡང་དཔེ་ཁྱོན་ནས་ཅིག་སྣང་བ་ཁྱོན་ནས་བཞག་ཡོད་མ་རེད་བ་མི་ཚོ། ད་དེ་མ་ཡིན་པ་ཁོ་དཔལ་འབྱོར་གྱི་རྒྱབ་རྟེན་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན་ད་དེ་གི་ངོ་ཨ་རག་ན་མ་རག་ལྟ་ནས་ཅིག་ཅིག་ད་དེ་མ་ཡིན་པའི་ཡང་ཅིག་མི་ཤུགས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་དེ་དཔེ་ཅིག་ཧ་ལམ་མ་སོང་ན་ཅིག་ཞེ་པོ་ཅིག་ཅིག་བྱས་ནས་དེ་འདྲ། དངོས་གནས་བྱས་ན་ང་ཚོ་མི་གཅིག་པ་རེད། རྒྱལ་བ་རིན་པོ་ཆེ་པའི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་དང་པོ་དེ་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་ནས་ག་དུས་ན་གསུང་གི་འདུག་ཁོང་རང་ཡིན་པ་ཡིན་ང་ཏཱ་ལའི་བླ་མ་ཡིན་བསམ་པ་འགྲོ་དང་ང་ནང་པ་ཅིག་ཡིན་བསམ་བསམ་འགྲོ་དེ་འདྲའི་དྲན་གི་མེད་ཟེར། ང་མི་སུ་ལ་ཐུག་ན་ང་ཡང་མི་ཁོ་ཡང་མི་བསམ། དེ་གི་དེ་ནས་ཀུན་སློང་གི་ཐོག་ནས་ངས་མི་དང་ཐུག་འཕྲད་བྱེད་ཀྱི་ཡོད་ཟེར། དེ་འདྲ་བྱུང་དུས་ང་ལ་མཐོན་པོ་ལ་ཐུག་ན་དམའ་བོ་ལ་ཐུག་ན་སུ་ལ་ཐུག་ན་དཀའ་ངལ་ཡོང་གི་ཡོད་མ་རེད། ཕར་ཕྱོགས་སོ་སོ་ལ་ཐུག་དགོས་ན་དཀའ་ལས་ཡོད་མ་རེད། སོ་སོ་དེ་ལ་ཐུག་དགོས་ན་དཀའ་ལས་ཡོད་མ་རེད་ཟེར། གསུང་གི་འདུག་ཡ། འོ་དེ་ཡིན་དུས་གང་ལ་ཡང་དངོས་གནས་དྲང་གནས་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ། དེའི་ནང་ནས་ཀྱང་སོ་སོ་ལ་ཡ་གཅིག་བལྟས་ཚེ་གཅིག་རྐུབ་བཀྱག་འདྲ་བོ་གཅིག་ཡོད་མཁན་འདྲ་བོ་དང་ཐོབ་ཐང་ཡོད་བསྡད་མཁན་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་དེ་ལས་ཀྱང་དངོས་གནས་དྲང་གནས་སོ་སོ་དཔེ་སྐྱོ་ནས་གཅིག་བལྟས་ཚེ་ཡོད་བསྡད་མཁན་དེ་ཚོ་ལ་ཧ་ཅང་གི་དེ་ཚོ་རིག་རིག་བྱས་དེ་ཚོ་ལ་གཅིག་གཅིག་གཅིག་བྱས་བསྡད་དགོས་ཀྱི་མ་རེད། བལྟས་ཚེ་སྐྱོ་བོ་དང་བལྟས་ཚེ་ག་རེ་ཡིན་པ་ཡིན་ན་ཅིག་མེད་མཁན་དང་ཅིག་སྐྱོ་བོ་དེ་ཚོ་ལ་གཙོ་བོ་ལྟ་ཐུབ་པ་ཅིག་བྱེད་དགོས་ཀྱི་རེད། ཅིག་དངོས་གནས་ཅིག་རོགས་པ་འདྲ་བོ་ཅིག་བྱེད་ཡ་ཡོད་པ་ཡིན་ན་ཁོ་ཚོ་ལ་གཙོ་བོ་བྱེད། ཅིག་ག་རེ་ཡིན་པ་ཡིན་ན་ཅིག་འོ་དེ་འདྲ་དེ་བྱེད་དགོས་ཀྱི་རེད། ད་དེ་ཡོད་མ་རེད་ད། ཕྱོགས་གཅིག་ནས་ནོར་ལོངས་སྤྱོད་ལ་ལྟ་གི་ཡོད་རེད། འོ་ཡ་ཁོ་ལ་ཡ་དབང་ཤུགས་དང་རྒྱུ་ཤུགས་དང་མི་ཤུགས་ལ་ལྟ་གི་ཡོད་རེད། གཟུགས་བཟོ་ལྟ་ལ་ལྟ་ནས་དེ་ནས་དེ་ཕྱོགས་འགྲོ་གི་ཡོད་རེད་བ། འོ་ད་དེ་ཚོ་ཧ་ཅང་གི་ཐབས་སྐྱོ་བོ་ཆགས་ཡོད་རེད་ད། དེ་འདི་གང་ལ་ད་ང་ཚོ་མི་ཡི་མཚན་ཉིད་མ་ཚང་གི་ཡོད་མ་རེད་ད། དེ་འདྲའི་གི་དབྱེ་འབྱེད་ཆེན་པོ་ཕྱོགས་གཅིག་ནས་ང་ཚོ་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་མཐོང་ཆུང་བྱེད་ཀྱི་ཡོད་མ་རེད། ཚང་མ་ཐོབ་ཐང་འདྲ་མཉམ་ཡིན་པ་ཟེར་ནས་ཅིག་ཤོག་གུ་སྒང་ལ་ཞིབ་པོ་ཅིག་བྲིས་ཡོད་རེད་བ། ཤོག་གུ་སྒང་ལ་བྲིས་ནས་ག་རེ་ཕན་གི་རེད། ཤོག་གུ་སྒང་ལ་བྲིས་དུས་སྒང་ལ་ཁོ་བྲིས་ཡ་དེ་ད་ག་རང་རང་འཇགས་བསྡད་བསྡད་གི་རེད་མ་གཏོགས་དེ་གིས་ང་ཚོ་ལ་རོགས་པ་བྱེད་གི་མ་རེད། ད་དེའི་ནང་ལ་བྲིས་ཡ་དེ་ང་ཚོ་གིས་ལག་ལེན་བྱེད་དགོས་གི་རེད་བ། གཅིག་གིས་གཅིག་ལ་མཐོང་ཆུང་དང་དེ་འདྲ་མ་ཡོང་བ། མི་ཚང་མ་གཅིག་གྱུར་གྱི་ཁོ་གཟུགས་བཟོ་ལྟ་ཡག་ལོ་མ་ཡིན་པ། དཔལ་འབྱོར་ཆེ་ཆུང་མ་ཡིན་པ། གཅིག་ཁོ་ལ་ཡ་རྒྱབ་རྟེན་ཡོད་མེད་མ་ཡིན་པ། དེ་འདྲ་མ་ཡིན་པ། དངོས་གནས་དྲང་གནས་ཚང་མ་ལ་གཅིག་གྱུར་གྱི་འདུ་ཤེས་ཅིག་ང་ཚོ་བཞག་ཐུབ་པ་ཡིན་ན་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཡོང་བ་རེད། དེ་ཡི་གེ་སྒང་ལ་བྲིས་དགོས་གི་མ་རེད། དེ་གཅིག་དཔེ་སྐད་འབོད་རྒྱབ་དགོས་གི་མ་རེད། གཅིག་དཔེ་ཅིག་ཞིབ་པོ་ཅིག་མི་གི་དེ་ནས་ཁྲོམ་དེ་ཚོ་ལ་ཁྲོམ་སྐོར་བྱས་ནས་ཅིག་ཅིག་བྱེད་དགོས་གི་འདུག་མ་མ་བྱེད་དགོས་གི་འདུག་ཕ་ཕ་བྱེད་དགོས་གི་འདུག་ཟེར་ནས་སྐད་རྒྱབ་དགོས་ཡ་ཡོད་མ་རེད་བ། རང་རང་སོ་སོ་མི་རེ་ངོ་རེ་གི་ཐོག་ནས་དེ་འདྲ་གི་ཐོག་ལ་གཟབ་གཟབ་བྱས་བཞག་པ་ཡིན་ན། ཡ་ད་དེ་འདྲ་རེད། ད་གསུམ་པ་དེ་འདི་ན་བ་དང་སྡུག་པ་དང་དེ་ནས་སྡང་བ་ཟེར། ངས་འདི་ནས་ཕར་འཕྲོས་ནས་བཤད་རེད། སྡང་བ། འོ་དེ་འདི་སྒང་ལ་ཅིག་འོ་དེ་འདྲ་གི་ཅིག་འོ་དེ་འདྲ་སྐྱོ་པོ་དང་དེ་ནས་ཉམ་ཆུང་དེ་ཚོ་ལ་སྡང་པོ་བྱེད་ཀྱི་ཡོད་མ་རེད། སྡང་བ་དང་འཕྲད་པའི་སྡུག་བསྔལ་མེད་པར་བསྔོ་བ། འོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་དེ་འདྲ་གི་སྡུག་བསྔལ་དང་དཀའ་ངལ་ཡོད་བསྡད་མཁན་དེ་ཚོ་ལ་ཡང་འོ་དེ་འདྲ་མེད་པར་ཤོག་ཟེར། རང་རང་སོ་སོ་དགེ་རྩ་གང་བསགས་པ་དང་འོ་དེ་འདྲ་དེ་ཚོ་ལ་ཡང་དེ་འདྲ་གི་དཀའ་ངལ་ཅུང་ཟད་རེ་ཡིན་ན་མ་འཕྲད་པ། འོ་དེ་འདྲ་ཡོང་བ་ཤོག་ཟེར་གོ་རེད་དེ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་དེ་རེད། སེམས་ཅན་ན་ཚ་གིས་མནར་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ན་ཚ་དེ་དག་ལས་ཐར་བར་ཤོག་འོ་དེ་ནས་ཐར་བ་གི་དེ་ནས་ན་ཚ་དེ་དག་ལས་ཐར་བའི་རྒྱུ་ཁོ་ན་འགྱུར་བར་ཤོག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ད་དེ་ད་ང་ཚོ་དེ་གི་སྨོན་ལམ་བརྒྱབ་ནས་ད་ལྟ་གི་འཛམ་བུ་གླིང་ལ་ཁྱབ་བཞིན་པ། འཛམ་བུ་གླིང་ལ་དཀའ་ངལ་སྤྲད་བཞིན་པ་གི་ན་ཚ་དེ་ཚོ་ཡིན་པ་ཡིན་ན་འོ་དེ་ཚོ་དེ་རྟག་ཏུ་དེ་ནི་མེད་པར་ཤོག་འདི་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་སྐྲག་པ་རྣམས་ནི་འཇིགས་མེད་ཤོག་ད་ངའི་སེམས་ལ་དངངས་སྐྲག་དེ་འདྲ་སྐྱེས་བསྡད་མཁན་ཡིན་པ་ཡིན་ན་འོ་དེ་འདྲའི་དངངས་སྐྲག་ཚོ་རང་བཞིན་གྱིས་སེལ་བར་ཤོག་བཅིངས་པ་རྣམས་ནི་གྲོལ་བར་གྱུར། ད་ཕྱི་ལོགས་ཀྱི་ཐག་པ་ལ་སོགས་པས་བཅིངས་བསྡད་ཡོད་པ་ཡིན་ན་ཡང་དེ་ཚོ་གྲོལ་དགོས། ཁྲིམས་དང་དེ་འདྲའི་ལ་སོགས་པ་གི་དེ་འདྲའི་གི་ཅིག་ཞེ་པོ་ཅིག་དཀའ་ངལ་མྱོང་བསྡད་མཁན་ཡིན་པ་ཡིན། ད་ག་ནང་བཞིན་ང་ཚོ་ལས་དང་ཉོན་མོངས་ཀྱིས་བཅིངས་པ་རེད་བ། འོ་ད་དེ་འདྲའི་ལ་བསམ་བློ་བཏང་ན་འགྲིག་གི་འདུག་ད་གཞན་གྱི་དབང་པའི་ཁྲིམས་དང་དེ་ནས་གཞན་གྱི་དབང་ཤུགས་ཀྱི་ཐོག་ནས་དེ་ནས་བཅིངས་ཏེ། མཐུ་མེད་རྣམས་ནི་མཐུ་ལྡན་ཤོག་ད་སེམས་ཅན་ནུས་པ་མེད་དེ་ཉིད་མཐུ་མེད་དེ་ཉིད་རང་རང་སོ་སོ་ལ་སྐད་ཀུན་གྱི་དེ་འདྲའི་ནུས་མཐུ་མེད་དེ་ཉིད་དེ་ཚོ་ཡིན་པ་ཡིན་ན་ཅིག་མཐུ་ཆེན་པོ་ཡོང་བ་ཤོག་སེམས་ནི་ཕན་ཚུན་གཉེན་གྱུར་ཅིག་དེ་ད་ག་རང་རེད། དངོས་གནས་དྲང་གནས་སེམས་ཀྱི་ཐོག་ནས་ཕན་ཚུན་གཉེན་ཉེ་འཛིན་ལྟ་དགོས་ཀྱི་རེད། སེམས་ཀྱི་ཐོག་ནས་ཕན་ཚུན་སེམས་ཐག་ཉེ་པོ་བྱེད་དགོས་ཀྱི་རེད། མ་གཏོགས་ད་ག་ཚོད་ང་ཚོར་སྐད་ཆ་གི་འདྲ་ཆགས་ཆགས་བཤད་ཡ་འགྲོ་གི་འདུག་གདོང་གི་འཛུམ་འདྲ་མི་འདྲ་ཅིག་བསྟན་ནས་པས་ཁོག་ལ་མེ་འབར་ན་ཁ་ཅིག་གི་གདོང་འཛུམ་ཤིག་ཤིག་འདྲ་བོ་དེ་འདྲའི་འདྲ་བོ་བྱེད་ག་བྱས་ནས་ཟིག་ཕན་ཐོགས་ཡོད་མ་རེད་དེ། དེ་ཁྲམ་པ་རྫུན་མ་ཆགས་ཡོད་རེད་བ། ཁོག་པ་ནང་དུ་ལ་དཔེ་བསམ་ནག་ལུང་པ་གང་ཅིག་ཆགས་ནས་ཁ་གི་དཔེ་འཇམ་པོ་གདོང་ལ་དཔེ་འཛུམ་ཤིག་ཤིག་བྱས་ནས་བསྡད་པ་ཡིན་ན་དེ་གོ་རྒྱུ་ཚོར་རྒྱུ་ཅིག་ཡོད་མ་རེད་དེ། ད་དངོས་གནས་དྲང་གནས་ཕན་ཚུན་ཁོ་སེམས་ཀྱི་ཐོག་འདི་ནང་དུ་སེམས་ནི་ཕན་ཚུན་གཉེན་གྱུར་ཅིག་སེམས་ཀྱི་ཐོག་ནས་ཕན་ཚུན་གཅིག་གཅིག་ལ་བརྩེ་བ་ཅིག་སླེབས་དགོས་རེད། གྲོགས་པོ་ནང་འཁོར་ལ་ཡིན་ན་རེད། སྐྱེས་པ་སྐྱེ་དམན་དང་ཁྱོ་ག་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། ཁྱིམ་ཚང་ནང་འཁོར་ལ་ཡིན་ན་རེད། གྲོང་པ་ཁྱིམ་མཚེས་ལ་ཡིན་ན་རེད། མི་སུ་འདྲ་ཅིག་ལ་ཡིན་ན་སེམས་ཀྱི་ཐོག་ནས་བརྩེ་བ་ཅིག་སླེབས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདྲ་ཆགས་ཆགས་ཟེར་བ་དེ། དེ་ཁུངས་འཁྱོལ་གི་མ་རེད་དེ། འདྲ་ཆགས་ཆགས། གནས་སྐབས་ཁུངས་འཁྱོལ་བ་ཡིན་ན་དེ་བརྟན་པོ་ཡོད་མ་རེད་ད། ཡ་ད་དེ་འདྲའི་འདྲ་བོ་རེད། ད་ཕྱོགས་སུ་འགྲོ་བའི་སྡུག་བསྔལ་དང་མི་མ་ཡིན་གྱི་གནོད་པ་ཞི་བར་ཆེད་དུ་བསྔོ་བ། ཡང་ང་ཚོ་ཅིག་ཡུལ་ཐག་རིང་པོ་དང་ཕྱོགས་སུ་འགྲོ་བ་ཟེར་དུས་གང་ད་དེ་ནས་ཚོང་ལ་འགྲོ་བསྡད་མཁན་ཡིན་པ་ཡིན་ན་འདྲ་གི་འདུག་ད་དེ་ནང་བཞིན་གྱི་ཅིག་སོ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 ་ག་རེ་ག་རེ་ལ་ཡུལ་ཐག་རིང་པོ་ཕན་ཚུན་འགྲོ་བའི་སྐབས་ལ་ཡིན་ན་ཡང་དེའི་གི་སྐབས་ལ་ཡང་ཅིག་སྡུག་བསྔལ་དང་དཀའ་ངལ་དང་འཇིགས་པ་ཆེན་པོ་དང་ད་གནོད་པ་འདྲ་མི་འདྲ་འོ་དེ་འདྲ་ཡང་མེད་པའི་རང་རང་སོ་སོ་གི་དགེ་རྩ་དེ་གི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་དེ་འདྲ་གི་རྐྱེན་ངན་བར་ཆད་ལ་སོགས་པ་མི་འབྱུང་བ་ཤོག་དེ་འདྲ་གི་ཆེད་དུ་བསྔོ་གི་ཡིན། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་མགྲོན་པོ་ཟེར་ན་ང་ཚོ་ཕྱོགས་ཐམས་ཅད་ལ་འགྲོ་བསྡད་མཁན་དེ་ཟེར་བ་ར། འོ་ད་དེ་འདྲ་གི་དེ་ཚོ་ཡིན་ན་ཕྱོགས་ག་འདྲ་ཅིག་ལ་འགྲོ་བ་ཡིན་ན་དེ་ཚོ་ཕྱོགས་ག་སོ་སོ་ས་ཕྱོགས་ཡུལ་ཕྱོགས་ག་འདྲ་ཅིག་འགྲོ་བ་ཡིན་ན་དེ་གི་འགྲོ་ལམ་ལ་བར་ཆད་གང་ཡང་མེད་པ། འོ་སོ་སོ་དེ་ནས་བདེ་པོ་འཚམ་པོ་བྱས་ནས་སོ་སོ་ག་བ་འགྲོ་དགོས་ས་དེ་ལ་འགྲོ། དེ་འདོད་དོན་ཡིན་ན་འདོད་དོན་ག་རེ་ག་རེ་ཡིན་ན་དེ་ཚོ་ཚང་མ་ཡང་འགྲུབ་ཐུབ་པ་ཤོག་ཟེར། གང་གི་དོན་དུ་འགྲོ་བྱེད་པ། བརྟན་པོ་མི་དགོས་འགྲུབ་གྱུར་ཅིག་དེ་སོ་སོ་དེ་འགྲོ་ཡ་དེ་ཡང་ག་རེ་གི་ཆེད་དུ་འགྲོ་བ་ཡིན་པ་ཡིན་ན་དེ་དོན་དག་ག་རེ་ཅིག་གི་ཆེད་དུ་འགྲོ་གི་ཡོད་པ་ཡིན་ན་དེ་དོན་དག་དེ་ཚོ་ཡག་པོ་དང་དཔེ་སྤུས་དག་པོ་འགྲུབ་པར་ཤོག་ཟེར་བ་དེ། འགྲིག་འདུག་དེ། འདི། ད་དེ་འགྲོ་དེ་ཉིད་ཚོ་གྲུ་དང་གྲུ་ཆེན་ཞུགས་པ་རྣམས། གྲུ་ཟེར་དུས་གང་ང་ཚོ་ཆུ་ཆེན་པོ་ལ་བརྒལ་བར་བྱེད་པ་དེ་ལ་གྲུ་ཟེར་གོ། རྒྱ་མཚོ་དང་དེ་འདྲའི་ནང་ལོགས་ལ་འགྲོ་མཁན་དེ་ལ་གྲུ་ཆེན་པོ་ཟེར་གོ། གྲུ་དང་གྲུ་ཆེན་ཞུགས་པ་རྣམས། འོ། གྲུ་ལ་ཞུགས་ནས་ཆུ་ལ་ཕན་ཚུན་བརྒལ་མཁན་ཡིན་ན་འདྲ། གྲུ་གཟིངས་ཆེན་པོ་ལ་ཞུགས་ནས་རྒྱ་མཚོ་དང་དེ་འདྲའི་ནང་ལོགས་ལ་འགྲོ་མཁན་ཡིན་པ་ཡིན་ན་འདྲ། འོ་དེ། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། འོ་ཁོ་རང་ཚོ། གྲུ་དང་དེ་འདྲའི་ནང་ལ་འགྲོ་བསྡད་མཁན་ཡིན་པ་ཡིན་ན་འདྲ། ད་དེ་རིང་སང་ཉིན་ཡིན་པ་ཡིན་ན་འཕྲུལ་རིགས་འདྲ་མི་འདྲ་གནམ་གྲུ་དང་དེ་ནས་མེ་འཁོར་དང་ད་དེ་ནས་ཅིག་རླངས་འཁོར་ཆེ་ཆུང་འདྲ་མི་འདྲ་ནང་ལོགས་ལ་ད་དེ་འཕྲུལ་རྟ་དང་ད་དེ་འདྲ་མི་འདྲ་གི་ཐོག་ལ་འགྲོ་བསྡད་དགོས་རེད་བ་ད། འོ་ད་དེ་ཚོ་འགྲོ་བའི་སྐབས་ལ་ཡིན་ན་དེ་ཚོ་ལ་ཡ་ཅིག་བརྡབ་སྐྱོན་ལ་སོགས་པ་དང་ད་དེ་ནས་ཅིག་འོ་དེ་ནས་འོ་ཅིག་ལྷུང་ཡ་འགྲོ་བ་དང་བརྡབ་ཡ་འགྲོ་བ་དང་དེ་ནས་ཟག་ཡ་འགྲོ་བ་དང་དེ་འདྲའི་མ་ཡོང་བ་བྱས་ནས་འོ་དེ་ནས་ཅིག་ག་རེ་ག་རེ་ཡིན་པ་ཡིན་ན་ཅིག་བདེ་པོ་དང་འཚམ་པོ་བྱས་ནས། འགྲོ་ཐུབ་པ་ཤོག་ཟེར་འགྲོ། འོ་ད་དེ་འདྲ་རེད། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེར་ཕྱིན་ནས། གཉེན་དང་ལྷན་ཅིག་དགའ་བར་ཤོག་སོ་སོ་ད་དེ་ད་གི་ཆུ་གི་ནང་ལ་འགྲོ་ཡ་ད་གསུང་གི་འདུག་འོ་དེ་དེ་འདྲའི་ཆུ་གི་ནང་ལ་ཕན་ཚུན་འགྲོ་བའི་སྐབས་ལ་ད་ཆུ་གི་ནང་ལ་ཕན་ཚུན་འགྲོ་ཡ་ཡིན་ན་ཡང་འོ་དེ་འདྲའི་གི་ཅིག་རྐྱེན་ངན་བར་ཆད་ལ་སོགས་པ་མ་འབྱུང་བ་བྱས། སོ་སོ་ཕ་གི་ལ་ཐུག་དགོས་ས་དང་གཉེན་ཚན་ལ་ག་འདྲ་ཅིག་ལ་ཐུག་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་སོ་སོ་བསམ་དོན་ནང་བཞིན་གྱིས་ཁོ་ཚོ་ལ་འཕྲད་ཐུབ་པར་ཤོག་ཟེར་བ་རེད་ད། ད་མྱ་ངན་ལམ་སྐོར་འཁྱམས་པ་རྣམས། འོ་དེ། ཡང་སོ་སོ་དེ་ནི་དཔེ་དཀའ་ངལ་ཆེན་པོ་དང་དེ་འདྲའི་གི་དེ་ནི། དཀར་ཟ་ད་མགོ་འཁོར་ནས་ད། ཅིག་སོ་སོ་ལམ་ཁྲིད་འགྲོ་བོ་དང་དེ་འདྲའི་སྐད་སྐུ་ཅིག་མེད་པ་བྱས་ནས་ད་སོ་སོ་དེ་ནི་དཔེ་ས་ཆ་ཉམ་ཐག་པ་དང་དེ་འདྲའི་གི་དཔེ་འོ་དེ་འདྲའི་གི་ལམ་བསྐོར་བ་ཟེར་ན་ལམ་ནོར་ནས་འོ་དེ་འདྲ་བྱས། ད་སྔ་མ་ང་ཚོ་བོད་འདི་ཡར་ཡོང་བའི་སྐབས་ལ་ཡ་ད། འདི་རྒྱ་གར་ལ་ཡོང་བའི་སྐབས་ལ་ད་ང་ཚོ་རྡོག་སྒྲིལ་ཁུལ་ནས་དེ་ནི་ད། ཕ་གི་ནས་བོད་ནས་ཡར་ཡོང་བའི་སྐབས་ལ་ཡ་ད། དེ་འདྲ་བྱུང་དུས་གང་ལ་ད་བོད་ཀྱི་ས་མཚམས་རང་ཚང་མ་དེ་དེ་ནས་རྒྱ་མི་གིས་བསྐོར་ནས་བསྡད་བསྡད་པ་རེད་བ་ད། ད་དེ་འདྲ་ཡོད་པའི་སྐབས་ལ་ང་ཚོ་མཚན་ནག་གུང་ལ་ཡར་འགྲོ་དགོས་རེད་བ་ཡ། མཚན་ནག་གུང་ལ་དེ་ནས་རྡོག་སྒྲིལ་འགྲོ་གི་ཉི་མའི་གུང་ལ་འགྲོ་ས་ཡོད་མ་རེད། ཁོ་ཡང་རྒྱ་མི་ག་ས་ག་བ་ལ་དེ་འདྲ་ཡོད་དུས་གང་ལ་ཡ་བས་དེ་འདྲ་ཟིན་སོང་བ་ན་ད་ང་ཚོ་བཙོན་ཁང་ནང་ལ་བླུག་ཡ་ཐག་ཆོད་པ་རེད། དེ་ནས་ད་ང་ཚོ་མཚན་ནག་གུང་ལ་ཁོ་དེ་འགྲོ་ས་རག་མེད། ད་ཐ་ན་དེ་ནས་གློག་དང་དེ་འདྲ་ཡ་དེ་ནས། ཁོ་འབར་ཐུབ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་ཁོ་མི་གཅིག་གིས་མཐོང་དེ་འདྲ་ཅིག་ཡིན་པ་ཡིན་ན་ད་གལ་སྲིད་ཉི་མའི་རྒྱ་མིའི་དམག་མི་དང་དེ་འདྲ་གི་ཟིན་ཤོར་སོང་པ་ཡིན་ན་དེ་ང་ཚོ་ཡར་ཐར་གི་ཡོད་མ་རེད། འོ་ནི་དེ་ག་ད་མཚན་ནག་གུང་ལ་ཚོ་ཚོ་བྱས་ནས་འགྲོ་དགོས་རེད། ཨ་ནི་བར་རི་བར་རི་དེ་འདྲ་འགྲོ་འོང་དུས་གང་ལ་དེ་ནི་ང་ཚོ་དཔེ་དེ་ག་དཔེ་ལམ་དཔེ་ནོར་ནས་དེ་ནི་མཚན་ནག་གུང་ལ་འགྲོ་འགྲོ་འགྲོ་ད་སང་ཉིན་དཔེ་དེ་ཡོང་དུས་གང་ལ་ཡང་དཔེ་དེ་ག་ས་ཆ་ཕྱོགས་མིན་དེ་འདྲ་ལ་ཕར་ལྷུང་འགྲོ་ཡ་འོ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་འདྲ་ཡོང་དུས་གང་ལ་ད་དེ་སང་ཉིན་ཡང་ད་ཁོ་ཉི་མ་གཅིག་དེ་ལ་གཅིག་བལྟས་ཚེ་སོ་སོ་གཅིག་དེ་འདྲའི་ས་ཁུག་འདྲ་བོ་དེ་འདྲ་ལ་འཛུལ་ནས་ཉི་མ་གཅིག་དེ་ལ་ཉལ་ནས་བསྡད། དེ་ཡང་ད་དེ་དགོང་དག་མཚན་ནག་རེ་འོང་དུས་གང་ལ་ཡང་ཁ་སང་མདང་དགོང་འགྲོ་ས་དེ་ལ་ཡང་ཚུར་ཡོང་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད་དེ། ཡང་བར་རི་བར་རི་རོགས་པ་དེ་ཚོ་ཕན་ཚུན་ཁ་འཐོར་འགྲོ་ཡ་དང་། ད་དེ་འདྲའི་གི་དཀའ་ངལ་ཞེ་པོ་དེ་འདྲ་ཡོང་གི་འདུག་དེ་འོ་དེ་ལམ་བསྐོར་ཟེར་ཡ་དེ་བལྟས་ཟེར་བ་ད། མྱ་ངན་ལམ་བསྐོར་འཁྱམས་པ་ནི། མགྲོན་པོ་དག་དང་འཕྲད་གྱུར་ནས། འོ་ད་དེ་ཅིག་དེ་འདྲའི་གི་སྐབས་ལ་ཡ་ན་དེ་ནི་སོ་སོ་འགྲོ་ཤེས་མཁན་གི་ལམ་ཁྲིད་འགྲོ་བོ་དང་དེ་འདྲའི་མགྲོན་པོ་འགྲོ་དེ་ཉིད་ཁོ་རང་ནམ་རྒྱུན་ནི་ལམ་ཁ་དེ་དང་དེ་ལ་ཡ་ཆ་ཡོད་རྒྱུས་ཡོད་དེ་འདྲའི་མགྲོན་པོ་དང་ད་ཕར་ཕྱོགས་མི་དེ་ལ་ཡ་རོགས་པ་བྱེད་ཐུབ་མཁན་འོ་དེ་འདྲའི་དེ་ཚོ་དང་འཕྲད་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། ད་ཆོམ་རྐུན་ད་དཔེ་ཇག་པ་དང་རྐུན་མ་དང་དེ་འདྲའི་ལ་མ་འཕྲད་པ། ཨ་ནི་སྟག་དང་གཅན་གཟན་ལ་སོགས་པ་དེ་འདྲའི་གི་འཇིགས་པ་ལ་སོགས་པ་དེ་གང་ཡང་མེད་པར། མི་ངལ་བདེ་ལ་འདོང་བར་ཤོག་ད་དཔེ་སོ་སོ་ལ་དཀའ་ལས་དཀའ་ཚེགས་གང་ཡང་མེད་པ་བྱས་ནས་སོ་སོ་འགྲོ་དགོས་ས་དེ་ལ་ཡང་འདོང་བ་ཟེར་ན་དེ་ལ་ཡང་དེ་ནི་སླེབས་ཐུབ་པར་ཤོག་ཟེར་བ་རེད་དེ། འོ་འདི་རེད། ད་ང་ཚོ་དེ་འདྲའི་འོང་དེ་གང་ལ་ད་བར་རི་བར་རི་ཡང་ང་ཚོ་ཅིག་མི་མེད་ལུང་སྟོང་འགྲོ་བོ་ད་དེ་འདྲའི་ལ་ ཏོག་ཙམ་མི་མེད་ས་དེ་འདྲ་ལ་དེ་ཡང་ང་ཚོ་ཉི་མའི་གུང་ལ་ཏོག་ཙམ་འགྲོ་དགོས་རེད། ད་དེ་འགྲོ་བའི་སྐབས་ལ་ཡང་པར་རིས་པར་རིས་ལམ་ཁ་འདི་འདྲ་གཉིས་གསུམ་དེ་འདྲ་འགྲོ་ས་དེ་འདྲ་ཐུག་འོང་དགོས་རེད་ད། ད་དེ་འདྲ་ཐུག་འོང་དུས་ག་ལ་ང་ཚོ་ཨ་ནི་ཆུ་གྲང་མོ་ཅིག་ལེན་ནས་ད་ཆུ་གྲང་མོ་མཉམ་དུ་ང་ཚོ་རྩམ་པ་ཏོག་ཙམ་ཟ། རྩམ་པ་ཡང་སོ་སོ་གང་འདོད་འདོད་ཟ་ཆོག་གི་མ་རེད། ག་འདྲ་ཟེར་ནས་གང་ལ་ང་ཚོ་རྩམ་པ་ཁྱི་ཡོད་རེད། ད་ཡིན་ན་མང་པོ་ཁྱི་ཐུབ་ཀྱི་མ་རེད། གོམ་པ་རྒྱབ་ནས་འགྲོ་དགོས། རྩམ་པ་ཉུང་ཉུང་ཚོད་མ་གཏོགས་མི་གཅིག་གི་ཚོད་བྱས་ནས་ད་ང་ཚོ་མི་ཚང་མ་མི་15་མཉམ་དུ་ཡོད་རེད། དེ་ཚོད་བྱས་ནས་མ་གཏོགས་མི་གཅིག་གི་ཚོད་ཏག་ཏག་བྱས་ནས་མང་ཉུང་གཅིག་པ་གཅིག་པ་མ་གཏོགས་དེ་ཟ་ཆོག་གི་མ་རེད། ད་དེ་ཡང་ཆུ་གྲང་མོ་མཉམ་དུ་ང་ཚོ་རྩམ་པ་དེ་ཟ། དེ་བྱས། ཨ་ནི་ལམ་ཁ་འདི་འདྲའི་གི་ད་དེ་ནི་ཡར་འགྲོ་ས་དེ་ནི་ཕར་འགྲོ་ས་དེ་ནི་འགྲོ་ས་དེ་འདྲའི་འགྲོ་པ་རི་པ་རི་དེ་འདྲའི་ལ་སླེབས་འགྲོ་གི་ར། ད་དེ་འདྲ་སླེབས་དུས་ད་ང་ཚོའི་ལམ་ཁ་ག་ན་འགྲོ་ཡ་ག་བ་འགྲོ་ན་ཡ་ད་ང་ཚོ་ཚང་མ་བསམ་བློ་བཏང་ཁ་ཆེ་བོ་རེད། ད་བསམ་བློ་བཏང་ནས་ང་ཚོ་ཧ་གོ་མ་རེད། ང་ཚོ་ས་ཆ་རྒྱུས་ཡོད་མ་རེད། ཨ་ནི་ང་ཚོ་དེ་ལ་ཡ་འགྲོ་མ་འདོད། འགྲོ་མ་འགྲོ་བོ་དེ་ད་ང་ཚོ་མང་ཆེ་བ་ཕ་ཡུལ་ནས་ད་ཅིག་ཏོག་ཙམ་ཏོག་ཙམ་འདོན་པ་དེ་འདྲ་ཙམ་དང་དེ་འདྲའི་སྨོན་ལམ་རྒྱབ། རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་དེ་འདྲ་བྱས། ང་ཚོ་རྡོ་འདི་འདྲའི་གི་ནས་ཨ་ནི་འདི་འདྲའི་བྱས་ནས་ད་སོ་སོ་འདོན་པ་འདོན་སྨོན་ལམ་རྒྱབ། ཨ་ནི་རྡོ་འདི་འདྲ་ཡ་འདི་འདྲ་གཡུག་བཞག་ཡོད་རེད། ད་རྡོ་དེ་ཡ་ཁ་ཐུག་འདི་འདྲ་གཡུག་དུས་གང་ད་ལམ་ཁ་ཀ་བ་ཕྱོགས་ལ་ཏོག་ཙམ་ཐག་ཉེ་པོ་དེ་འདྲ་ཟག་པ་ཡིན་ན། དཔེར་ན་ལམ་ཁ་འདི་འདྲའི་བྱས་དུས་གང་དེ་ལས་གཅིག་འདི་ལས་འདི་ལས་ཡོད་དུས་འདི་ཕྱོགས་ཕྱོགས་ལ་ཏོག་ཙམ་ཐག་ཉེ་བ་དེ་ལ་རྡོ་དེ་ཕྱོགས་ཕྱོགས་ལ་ཏོག་ཙམ་ཟག་པ་ཡིན་ན། ང་ཚོ་ད་དེ་ལ་ཐག་ཆད་ནས་འགྲོ་བཞག་གོ། ད་དེ་ནས་འགྲོ་ན་ད་ག་རེ་ན་འགྲོ། ཡིན་ན་ཡང་སྟབས་ཡག་ཅིག་ལ་ད་ང་ཚོ་དེ་འདྲའི་གི་ཅིག་རྒྱ་མི་དམག་མི་དང་ཡང་མ་ཐུག་པ་བྱས་ནས་འོ་དེ་འདྲའི་འགྲོ་བྱས་ནས་ཡང་པ་རི་པ་རི་ཡག་ཅིག་ལ་ག་རེ་ཡོང་གི་འདུག་ཟེར་ཏེ་ང་ཚོ་དེ་ལ་ཡང་ད་གང་འགྲོ་དགོས་ཀྱི་ཡོད་ན་ད་དེ་འདྲའི་བྱས་ནས་འགྲོ་ས་འགྲོ་མ་ཤེས། འདི་འདྲའི་བྱས་ཅིག་འདོན་པ་འགྲོ་འདོན་དེ་འདྲའི་བྱས་ནས་བསྡད་བསྡད་དུས་གང་ལ་པ་རི་པ་རི་ཡང་ང་ཚོ་བོད་པ་མི་དེ་འདྲའི་ཐུག་གི་འདུག་ཐབས་བརྒྱ་སྒོ་བརྒྱ་དེ་ནས་མི་སླེབས་ནས་ཨ་ནི་ཁོ་ཚོ་ལ་སྐད་ཆ་དྲིས་དུས་གང་ལ་ང་ཚོ་ད་ང་ཚོ་ཕ་ཡུལ་ནས་ཡར་ཡོང་པའི་སྐབས་ལ་ང་ཚོ་དེ་ཡང་སྐད་ད་ཡག་པོ་ཅིག་ད་ཧ་གོ་མི་འདུག་དེ་ཡིན་ན་སྐད་ཡང་དཔེ་དེ་ག་མ་གོ་བ་རེད་མི་འདུག་དེ་ཁོ་ཚོ་དེ་འདྲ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 ་འགྲོ་ན་འགྲིག་ཡོད་རེད། འོ་དེ་ནས་ད་ང་ཚོ་སྐད་ཆ་ག་རེ་དྲིས་དགོས་རེད་ཟེར་ཏེ་དང་པོ་ང་ཚོ་མུ་གེ་ནས་ཡར་ཡོང་དུས་ང་ཚོ་གཉའ་ནམ་ལ་འགྲོ་ན་ག་ནས་ག་ནས་འགྲོ་དགོས་ཀྱི་རེད། གཉའ་ནམ་རྐྱང་རྐྱང་སྐད་ཆ་དྲིས་ནས་འགྲོ་བསྡད་ཡོད་རེད་ད། ད་ཡར་དེ་ཚེ་ལས་འོང་དུས་ག་ལ། གཉའ་ནམ་ལ་འགྲོ་བ་ཡིན་ན་དཔེ་རྒྱ་མིས་དཔེ་ཕྱོགས་ཐམས་ཅད་ནས་བསྐོར་ཚར་རེད། ཁྱོད་རང་ཚོ་འགྲོ་ཐུབ་ཀྱི་མ་རེད་ཟེར་ནས་མི་གཅིག་གིས་ང་ཚོ་ལ་དེ་འདྲ་ལབ་འོང་དུས་ག་ལ། ད་གང་ནས་འགྲོ་ན་ཡག་རེད་ཟེར་དུས་ག་ལ། ད་ཁྱེད་རང་ཚོ་རི་བོ་ཤན་ནས་འགྲོ་ན་ཡག་ཡོད་རེད། གཉའ་ནམ་ཡར་འགྲོ་ཡོད་མ་རེད། ད་རི་བོ་ཤན་ལ་མར་འགྲོ་དགོས་རེད་ཟེར་ཏེ། ཡང་ང་ཚོ་ད་དེ་ག་བ་འགྲོ། ཡང་ང་ཚོ་འདོན་པ་འགྲོ་འདོན་ག་བ་འགྲོ་ཐག་ཆད། དེ་ད་རི་བོ་ཤན་ལ་འགྲོ་ན་ཡག་འདུག་ཟེར། རི་བོ་ཤན་ལ་དམག་མི་ཡོད་རེད་ཟེར་ནས་ཡིན་ན་གཉའ་ནམ་ནང་བཞིན་མང་པོ་ཡོད་མ་རེད་ཟེར། དེ་ལ་འགྲོ། ཡང་རི་བོ་ཤན་འགྲོ་དགོས། ད་རི་བོ་ཤན་ག་ནས་འགྲོ་དགོས་རེད་ཟེར་དུས་གང་ལ་ཡང་མི་བོད་པ་མི་རིགས་ཅིག་ཐུག་ན་ང་ཚོ་སྐད་ཆ་དྲིས་དེ་ནས། ད་དེ་ནས་ཡང་པར་རི་བོ་ཤན་ལ་ཏོག་ཙམ་ཐག་ཉེ་བོ་འགྲོ་ཅིག་སླེབས་ད་ཡང་མི་ཅིག་ཐུག་འོང་དུས་གང་། ད་ཁྱེད་རང་ཚོ་རི་བོ་ཤན་ནས་མ་འགྲོ་མ་གཏོགས་ཁྱོན་ནས་ཐར་གི་མི་འདུག་ཟེར། དཔེ་དམག་མི་ཧ་ཅང་གི་མང་པོ་དེ་ནས་སླེབས་བསྡད་ཤག་ཟེར། ད་གང་འགྲོ་དགོས་རེད། ཤ་ཁོང་པོ་ནས་འགྲོ་དགོས་རེད་ཟེར། ཡང་ང་ཚོ་ཡང་ཤ་ཁོང་པོ་ལ་མར་འགྲོ་དགོས་རེད་ཟེར། ཡང་འོ་དེ་འདྲ་བྱས་ནས་ཡང་དེ་ལ་ཐག་བཅད་ནས་ཤ་ཁོང་པོ་ནས་ཡང་འགྲོ་རེད། འོ་ད་དེ་འདྲའི་འགྲོ་བྱེད་དུས་གང་ལ་དེ་འདྲའི་གི་ཡང་འགྲོ་དུས་གང་ལ་ང་ཚོ་ལ་ལམ་ཁྲིད་ཡོད་མ་རེད། དེ་ཡིན་ན་ང་ཚོ་ད་ཅིག་དངོས་གནས་དྲང་གནས་སོ་སོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་དངོས་གནས་ཅིག་ལམ་ཁ་ཧ་ལི་ལི་གི་ཅིག་དཔེ། ད་ཅིག་དགོང་དག་གཅིག་ཚོ་དེ་གཉིས་ཚོ་དེ་ཕན་ཚུན་འཁྲུག་འགྲོ་ཡ་དེ་འདྲ་མ་གཏོགས། ཡང་ཅིག་རྒྱ་མི་གི་ཟིན་ཡ་འདྲ་བོ་དང་། དཔེ་དེ་ག་ལམ་ཁ་ནོར་ནས་ལོག་ཁ་འགྲོ་སྡོད་ཡ་དེ་འདྲའི་འདྲ་བོ་ཞེ་དྲག་བྱུང་མ་སོང་། ཡ་ད་དེ་འདྲའི་འདྲ་བོ་རེད། འདི་འདྲ་བྱས་ནས་དེ་འདྲའི་ད་སོ་སོ་སྔ་མ་ཡོང་ཡ་དེ་ཚོ་དྲན་སོང་དེ། ཡ་ད་ནི་དགོན་སོགས་ལམ་མེད་ཉམ་ང་བར། བྱིས་པ་རྒད་པོ་མགོན་མེད་པ་ཟེར། ད་འདི་དགོན་པ་ཟེར་ན་གནས་དབེན་པ་ཟེར་བ་རེད། ལམ་མེད་པ། དེ་ནས་དཔེ་ས་ཆ་དཔེ་ཞེད་སྣང་ཚ་བོ། ཉམ་ང་བ་ཟེར་དུས་གང་ས་ཆ་ཞེད་སྣང་ཚ་བོ་དང་ད་དེ་འདྲའི་ཨོ་དེ་ནས་དེ་འདྲའི་བྱིས་པ་རྒད་པོ་ཟེར་ན་ད་ང་ཚོ་དེ་ནས་སེམས་ཅན་ཨོ་དེ་ནས་དེ་ཚོ་ཟེར། བྱིས་པ་རྒད་པོ་མགོན་མེད་པ་ཟེར། ཨོ་དེ་ནས་བྱིས་པ་ཨ་ལས་དེ་ནས་བྱིས་པ་རྒད་པོ་ཟེར་དུས་བྱིས་པ་ཟེར་དུས་བྱིས་པ་ཕྲུ་གུ་ཆུང་ཆུང་དང་རྒན་པོ་ཟེར་དུས་གང་ལ་ད་རྒད་པོ་ལོ་རྒན་རྒོན་ལ་སོགས་པ་དེ་ཚོ། ཨོ་དེ་བྱིས་པ་རྒད་པོ་མགོན་མེད་པ། དེ་ནས་གཉིད་ལོག་མྱོས་ཤིང་རབ་མྱོས་པ། ད་གཉིད་ལོག་ནས་ཡང་འདྲ་མི་འདྲ་དེ་འདྲའི་འགྲོ་བསྡད་མཁན་ཡོད་རེད་བ། སྔ་མ་ང་ཆུང་ཆུང་སྒང་ལ་ཡང་གཉིད་དགོང་དག་མ་གཉིད་དེ་སྒང་ལ་ཡང་དེ་ནས་ཡང་གཉིད་ལོག་བྱས་ནས་དེ་ནས་ཡར་ལངས་ནས་དཔེ་འགྲོ་བསྡད་མཁན་ཨོ་དེ་འདྲའི་ཡོད་རེད། པ་རི་པ་རི་ངའི་ཨ་མའི་སྙིང་རྗེ། ངའི་ཨ་མ་དེ་འདྲའི་ལབ་འདུག་ང་དེ་འདྲའི་བྱས་ནས་པ་རི་གི་མཚན་ནག་གུང་ལ་ཡར་ལངས་བཞག་གི་འདུག་ཟེར། ཡར་ལངས་ནས་དེ་ནས་ཕྱི་ལོགས་ལ་སྒོ་ཕྱི་ལོགས་ང་ཚོ་འབྲོག་པ་རེད་པ། སྦ་ཕྱི་ལོགས་འགྲོ་གི་འདུག་ཟེར། ཨ་ནི་ཁོ་གང་འགྲོ་ལྟ་བསྡད་དུས་སྒང་ལ་དེ་ནས་སྦ་ལ་འདི་ནས་བྱས་ནས་སྐོར་ར་རྒྱག་གི་འདུག་ཟེར། སྐོར་ར་རྒྱབ་ནས། སྐོར་ར་གཅིག་གཉིས་དེ་འདྲ་བརྒྱབ་ནས་དེ་ནས་པ་རི་དེ་ནང་ལོགས་འཛུལ་ནས་ཡང་མར་གཉིད་བཞག་གི་འདུག་ཟེར། ཡིན་ན་ཡང་དེ་ནས་སྦ་ཁོ་ཐག་པ་འདི་འདྲ་མི་འདྲ་དེ་ནས་ཕར་ཡོད་ར་ད་ཁྱོན་ནས་ཁྱད་མཚར་ཅིག་ག་རེ་ཡིན་འདི་ཅིག་དེ་ཚོ་ལ་རྐང་པ་ཁྱོན་ནས་ཐོགས་གི་མི་འདུག་ཟེར། དེ་ནས་ཕར་ཕྱོགས་ཟོག་དང་དེ་འདྲའི་སེམས་ཅན་དེ་འདྲ་ཡོད་ར་དེ་ཚོ་ལ་ཁྱོན་ནས་དེ་ཚོ་ཡང་སྐྲག་སྐྲག་གི་མི་འདུག་ཟེར། དེ་ནས་ཁོ་ད་ལྟ་འགྲོ་འགྲོ་ནས་དེ་ནས་སྐོར་ར་བརྒྱབ་ནས་དེ་ནས་ནང་ལོགས་ཡོང་གི་འདུག་ཟེར། ཁྱད་མཚར་ཞེ་པོ་ཡིན་ད་དེ་གཉིད་ལོག་ཟེར། ཨོ་གཉིད་ལོག་མྱོས་ཤིང་རབ་མྱོས་ནས་རབ་མྱོས་རྣམས། ཨོ་དེ་ནི། ལྷ་དག་དེ་ནི་ལྷ་དག་སྲུང་བར་བྱེད་པར་ཤོག་འོ་ད་དེ་འདྲའི་གི་ཉམ་ཐག་པ་དང་མགོན་མེད་པ་དང་ད་དེ་ནི་གཉིད་ལོག་པ་དང་མྱོས་པ་ལ་སོགས་པ་དེ་འདྲའི་གི་འོ་དེ་ནི་སེམས་ཅན་མགོན་མེད་པ་སྐྱབས་མེད་པ་དེ་འདྲའི་ག་རེ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་ཡང་ལྷ་དེ་ཚོ་གི་འོ་དེ་ནི་དེ་འདྲའི་གི་ཅིག་ད་བླ་མ་དང་ལྷ་དང་དཀོན་མཆོག་གི་དེ་ནི་སྲུང་བ་བྱེད་པར་ཤོག་ཟེར་དེ་ཚོ། ཡ་ད་དེ་གི་ས་བཅད་མང་པོ་ཅིག་འདུག་ད་ས་བཅད་ཁོ་རང་སྐབས་ཐོག་སྐབས་ཐོག་དེ་ཚོ་མ་ལབ་བཞག་ན་འགྲིག་ས་རེད། ཨ་ནི། ད་དེ་འོག་ཏུ་ལ་འདི། རྟེན་དལ་འབྱོར་ཐོབ་ཅིང་ལོངས་སྤྱོད་ཕུན་སུམ་ཚོགས་པར་བསྔོ་བ། ད་བདེ་འགྲོ་ཐོབ་པ་ཡིན་ན་ཡང་བདེ་འགྲོ་མི་ཡི་གོ་འཕང་ཅིག་ཐོབ་པ་ཡིན་ན་མི་ཙམ་གྱི་གོ་འཕང་ཐོབ་པ་ལ་ཧ་ལས་ལི་ལི་ཞེ་དྲག་སྐད་མི་འདུག་ཨ། མི་ཙམ་གྱི་ད་མི་གི་གོ་འཕང་ཐོབ་པ་གང་ཞིག་ལ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཡི་ལུས་རྟེན་ཅིག་ངེས་པར་དུ་ཐོབ་དགོས་ཀྱི་འདུག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཐོབ་དགོས་ཀྱི་འདུག་ལོངས་སྤྱོད་མེད་པ་ཡིན་ན་ཡང་། ཁོ་གཞན་དོན་བྱེད་ཐུབ་ཀྱི་མི་འདུག་འོ་དོན་དག་ཏག་ཏག་བྱེད་ཐུབ་ཀྱི་མི་འདུག་འོ་དེ་འདི་གང་། རྟེན་གྱི་ཆ་ནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན། མཐུན་རྐྱེན་གྱི་ཆ་ནས་ཡང་ལོངས་སྤྱོད་ལ་སོགས་པ་ཕུན་སུམ་ཚོགས་པ་ཅིག་འོ་དེ་ནི་ཐོབ་དགོས་ཀྱི་འདུག་དེ་འདྲ་གི་ཐོབ་པའི་རྒྱུ་ཁོ་ན་འགྱུར་བར་ཤོག་གསུང་གི་རེད། འོ་དེ། རྟེན་དལ་འབྱོར་ཐོབ་ཅིང་ལོངས་སྤྱོད་ཕུན་སུམ་ཚོགས་པར་བསྔོ་བ། མི་དལ་ཀུན་ལས་ཐར་བ་དང་། དེ་རེད། མི་དལ་བ་ཟེར་དེ་གང་ལ་མི་ཁོམ་པ་བརྒྱད་མི་ཁོམ། འདི་མི་དལ་བ་དེ་མི་ཁོམ་པ་རེད་བ། མི་དལ་བ་ཟེར་ན་དལ་བ་མེད་པ་ཟེར་འདི་གང་ལ་དུས་ཚོད་མེད་པའམ་མི་ཁོམ་པ་ཟེར། མི་ཁོམ་པ་ཐམས་ཅད་དང་བྲལ་བར་ཤོག་ལབ་པ་རེད། མི་ཁོམ་པ་ཐམས་ཅད་ལས་ཐར་བར་ཤོག་མི་ཁོམ་པ་ཐམས་ཅད་ལས་ཐར་བར་ཤོག་ཟེར་དེ་གང་ལ་ག་རེ་ཟེར། མི་ཁོམ་པ་བརྒྱད་རེད། ད་དངོས་སུ་གཞུང་དེ་ཚོ་ནང་ལ་གསུངས་པ་དེ་བརྒྱད་རེད། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ། དབང་པོ་མ་ཚང་བ། ཡུལ་ཁམས་མཐའ་འཁོབ་ཏུ་སྐྱེ་བ། ཨ་ནི་ག་རེ་རེད། དེ་ནི་དབང་པོ་མ་ཚང་བ། འོ་དེ་ནི་དབང་པོ་མ་ཚང་བ་དང་དེ་ནི་ལྷ་ཚེ་རིང་པོ་དང་། འོ་ད་ག་རེ་རེད། དེ་ནི་དབང་པོ་མ་ཚང་བ་དང་། ད་དེ་ཡག་པོ་ཅིག་འགྲོ་ཡ་འགྲོ་མ་སོང་། ད་དོན་དག་དེ་ཚོ་རེད། འོ་དེ། འོ་དེ་ཚོ་གི་དེ་ནི་འཇིགས་པའི་གར་ཙམ་མི་ཁོམ་པ་བརྒྱད། ད་དེ་ནི་ང་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་བྱས་པ་ཡིན་ན་དེ་གི་ཚིག་གི་མི་འདུག་པ། གར་ཙམ་རིགས་ཆད་ཀླུ་ཡི་མི་ཁོམ་པ་བརྒྱད་ཟེར་ཡང་འགྲོ་བོ་དང་། ཨ་ནི་དེ་ནི་གར་ཙམ་ད་བརྒྱད་ཚན་བརྒྱད་ཚན་བྱས་ནས་བརྒྱད་གསུམ་རྩ་གཅིག་ཚུལ་ཚུལ་དེ་ནི་འདུག་ཨ་དེ། འོ་ད་མི་ཁོམ་པ་དེ་ཚོ་མཐའ་དག་ལས་དེ་ནི་ཐར་བར་ཤོག་དད་པ་དང་ཤེས་རབ་དང་བརྩེ་བ་དང་ལྡན་པར་ཤོག་ཟེར་ཏེ། དད་དང་ཤེས་རབ་བརྩེ་ལྡན་ཞིང་། དད་པ་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ། བརྩེ་བ་སྙིང་རྗེ་དང་བྱམས་པ་དང་ལ་སོགས་པ་དེ་ཚོ་ཡང་སོ་སོ་གི་རྒྱུད་ལ་སྐྱེ་བར་ཤོག་ད་སྨོན་ལམ་ཙམ་གྱིས་ཡོང་མ་རེད། ད་རང་རང་སོ་སོ་གི་ཉམས་ལེན་དེ་འདྲ་བྱེད་དགོས། ཟས་དང་ལོངས་སྤྱོད་ཕུན་ཚོགས་ནི། ད་ཟས་དང་དེ་ནི་དཔལ་འབྱོར་ལ་སོགས་པ་ཡང་ཕུན་སུམ་ཚོགས་པ་ཡོང་བར་ཤོག་རྟག་ཏུ་ཚེ་རབས་དྲན་གྱུར་ཅིག་དེའི་རྟག་ཏུ་སོ་སོའི་ཚེ་རབས་ག་འདྲ་ཅིག་ཡིན་པ་ནི་ཚེ་རབས་དེ་ཚོ་འོ་དེ་ནི་དྲན་པ། ཚེ་རབས་སྔ་མ་རྣམས་འོ་དེ་འདྲ་དྲན་པ། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག་འོ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་དབང་ཐོབ་སོང་པ་ཡིན་ན་དེ་ལོངས་སྤྱོད་ཀྱི་ཕོངས་པ་ཡོད་མ་རེད་ཟེར་འགྲོ་ཅིག་ཤེས་དགོས་ས་རེད། འོ་དེ་ནང་བཞིན་གྱི་ད་ཅིག་སོ་སོ་ག་རེ་ཡིན་པ་ཡིན་ན་མཐུན་རྐྱེན་ཕུན་སུམ་ཚོགས་པ་འབྱུང་བའི་འོ་རྒྱུ་ཁོ་ན་འགྱུར་བར་ཤོག་འཚེ་བ་མེད་ཅིང་གཟི་བརྗིད་ཕུན་སུམ་ཚོགས་པར་བསྔོ་བ། ད་གནོད་འཚེ་ལ་སོགས་པ་གང་ཡང་མེད་པ་བྱས། སོ་སོ་ཡང་ཅིག་གཟི་བརྗིད་ཆེན་པོ་དང་དེ་འདྲའི་ཡོང་བའི་ཆེད་དུ་བསྔོ་བ། རྩོད་པ་མེད་ཅིང་འཚེ་མེད་པར། ད་མི་གཞན་དག་གི་མཉམ་དུ་ཡིན་ན་རྩོད་པ་ཚིག་གཅིག་གི་ཡིན་པ་ཡིན་ན་ཕན་ཚུན་རྩོད་པ་མེད་པར་ཤོག་དངོས་གནས་དྲང་གནས་རེད། མི་མིའི་མཉམ་དུ་རྩོད་པ་མེད་པ་ཡིན་ན་བདེ་སྐྱིད་རེད། ད་རྩོད་པ་འགྲོ་རྐྱང་རྐྱང་བརྒྱབ་ནས་བསྡད་དགོས་པ་ཡིན་ན་དེ་ནི་བདེ་སྐྱིད་ཡོང་གི་མ་རེད་པ། ཡིན་ན་སོ་སོ་ནི་ཞེ་པོ་ཅིག་བྱེད་ཀྱི་ཡོད་སྣང་ཤར་གི་ཡོད་རེད་པ། རྩོད་པ་འགྲོ་གི་ཞེ་པོ་ཅིག་བརྒྱབ་ནས་ཅིག་ཐོབ་ཀྱི་ཡོད་སྣང་འགྲོ་གི་ཤར་གི་ཁུ་ཅིག་ཐོབ་ཡ་དེ་ཁྱེད་རང་ལ་སྡུག་བསྔལ་ཐོབ་གི་རེད། དཀའ་ངལ་ཐོབ་གི་རེད། མི་དང་མི་མཉམ་གི་འབྲེལ་བ་འབྲེལ་ཐག་དེ་ནི་སྡུག་རུ་འགྲོ་གི་རེད། མི་དང་མི་གི་འབྲེལ་ལམ་དེ་སྐྱོ་རུ་འགྲོ་གི་རེད་མ་གཏོགས་རྩོད་པ་བརྒྱབ་ནས་གྲུབ་འབྲས་གལ་ཁུ་ཅིག་ཐོབ་ཡ་ཡོད་མ་རེད། རྩོད་པ་བརྒྱབ་ནས་ཁེ་བཟང་གལ་ཁུ་ཅིག་ཐོབ་ཡ་ཡོད་མ་རེད། ཡིན་ན་ཐོབ་ཀྱི་འགྲོ་གི་ཅིག་ཡོད་སྣང་ཤར་ནས་དེ་ནི་རྩོད་པ་འགྲོ་གི་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་དགོས་རེད། འོ་དེ་རྩོད་པ་སྡུག་ག་དེ་རྒྱབ་ཀྱི་ཡོད་མ་རེད། རྩོད་པ་བརྒྱབ་ན་རྩོད་པ་གྲུབ་འབྲས་ཡོད་ས་དང་དེ་འདྲའི་བརྒྱབ་པ་ཡིན་ན་ནི་དངོས་གནས་དྲང་གནས་དེ་རེད། མ་གཏོགས་དེ་ལྟ་མ་ཡིན་པའི་རྩོད་པ་མེད་ད་དོན་དག་ཁྱོན་ནས་མེད་དེ་ཉིད་དེ་འདྲ་ཞིག་རྩོད་བསྡད་ནས་ཟིག་གལ་ཁུ་ཅིག་ཡོང་ཡ་ཡོད་མ་རེད་བ། དེ་ནི་རྩོད་པ་མེད་ཅིང་འཚེ་མེད་པར། འོ་དེ་ནི་གནོད་འཚེ་གལ་ཁུ་ཅིག་ཡང་མེད་པར། རང་དབང་དུ་ནི་སྤྱོད་པར་ཤོག་དེ་ནི་ཅི་རང་དབང་ཡོངས་སུ་རྫོགས་པ་ཅིག་གི་ཐོག་ནས་སོ་སོ་ག་རེ་ལ་ཡིན་ན་ལོངས་སྤྱོད་པར་ཤོག་ཡང་ང་རང་ཚོ་རང་དབང་ཟེར་ཡ་དེ་ནི་ཧ་ཅང་གི་དེ་ནི་དཔེ་དེ་ལ་ཡ་དེ་རང་དབང་ཟེར་ཡ་དེ་ལ་ཁག་ཡར་ཆེ་སོང་པ་ཡིན་ན། ཡང་འགྲིག་གི་མི་འདུག་གང་འདོད་འདོད་དུ་བྱེད་ཡ་ལ་རང་དབང་ཟེར་གི་མ་རེད། རང་དབང་ཟེར་ཡ་དེ་ལ་ཁྲིམས་ཡོད་རེད། ཁྲིམས། མ་གཏོགས་ཁྲིམས་མེད་པ་གི་དེ་ནི་རང་དབང་ཟེར་ཡ་ཅིག་ག་ཡོང་གི་རེད་དེ། གང་བྱུང་མང་བྱུང་ཁ་ཚང་མ་དེ་བྱེད་ཆོག་པ་ལ་རང་དབང་ཟེར་གི་ཡོད་མ་རེད། ཁ་ཤས་ཀྱིས་རང་དབང་རེད་ཟེར། ང་ག་རེ་བྱས་ན་རང་དབང་རེད་ཟེར། ཕ་མས་སྤུ་གུ་ལ་ཡ་ཅིག་བཀོད་པ་འདྲ་བོ་བྱས་པ་ཡིན་ན་ཡང་དེ་བྱེད་ཆོག་གི་མ་རེད། སྤུ་གུ་རང་དབང་ཡིན་ན་ཅིག་འཕྲོག་གི་ཡོད་རེད་ཟེར། འོ་ད་དེ་འདྲས་དེ་འདྲས་དེ་འདྲས་བྱས་ཡོང་དུས་ན་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་ལ་འབྲེལ་ལམ་དེ་སྐྱོ་རུ་འགྲོ། དེ་འགྲོ་བ་ལ་བརྟེན་ནས་ད་ཕ་མ་རྒན་རྒོན་ཆགས་ཡོང་དུས་སྒང་ལ་ཕྲུ་གུ་གིས་ལྟ་སྐྱོང་མི་བྱེད། ཕ་མ་དང་ཕྲུ་གུ། ཨ་ནི་ཕ་མ་ཡོང་མཁན་དེ་མི་གཞན་དག་ཅིག་གླ་ནས་བཞག་དེ་གི་ཤ་ཚ་དང་དེ་འདྲ་གི་བརྩེ་བ་གི་ཐོག་ནས་མི་གླ་ཆ་ཁོ་ན་ལ་བརྟེན་ནས་ཁོ་གཡོག་འོང་དུས་སྒང་ཕ་མ་རང་རང་སོ་སོ་རང་སོ་སོ་གི་གཡོག་ཏུ་སོ་སོ་རྒྱུག་མ་ཐུབ་པའི་དེ་འདྲ་གི་གནས་སྐབས་ཆགས་འོང་དུས་སྒང་ཨ་ནི་ཕ་མ་སྐུ་གཟུགས་ཐོག་ནས་ད་ག་ཚོད་ཟིན་འདུག་དེ། ད་ག་རེ་བྱེད་དགོས་རེད་ཟེར་ནས་སྨྱོན་པ་ནང་བཞིན་ཆགས་ནས་སྐད་ཆ་དྲི་མཁན་མང་པོ་འདུག་ཨ། ཨོ་དེ་ག་ཆོས་ཡོད་མ་རེད་ཟེར། ད་དང་པོ་ནས་འགྲིག་ཚར་རེད་ཟེར་གོ་ངས། ཆུ་མགོ་ནས་རྙོག་ན་དྭངས་མེད་ཟེར་ཡ་དེ་རེད། ཆུ་ཟེར་ཡ་དེ་ཡུལ་གི་རྐང་ནས་དེ་ནས་དཔེ་རྙོག་བསྡད་པ་ཡིན་ན་དེ་ནས་འོག་ལ་མར་ཆུ་ག་ཚོད་འགྲོ་བ་ཡིན་ན་དེ་ཚང་མ་དེ་རྙོག་ཁུ་ཅིག་མ་གཏོགས་ཡོང་གི་མ་རེད། ཆུ་མགོ་ནས་རྙོག་ན་དྭངས་མེད་ཟེར་ཡ་དེ་རེད། དང་པོ་ནས་སོ་སོ་གི་ཕ་མ་གི་ཕྲུ་གུ་གཉོར་སྐྱོང་བྱེད་སྟངས་ཀྱི་ཐོག་ནས་མ་འགྲིག་པ་རེད། བྱས་ཙང་། མང་པོ་ཅིག་ང་རང་ཚོ་བོད་ལ་སོགས་པའི་དེ་འདྲ་གི་སྟེང་ནས་སྲོལ་རྒྱུན་གྱི་མི་གི་ཅིག་འགྲོ་སྟངས་དེ་ཚོ་ཧ་ཅང་གི་བརྟན་པོ། ཕུགས་བརྟན་པོ། རང་གཞན་ཚང་མ་ལ་ཕན་པོ་དེ་འདྲ་མང་པོ་ཡོད་རེད། དེང་རབས་རེད་ཟེར་དུས་ཚང་མ་དེ་འགྱུར་བ་གཏང་དགོས་ན་འདྲ་བོ་ཤར་ན་དེ་དཔེ་མི་སྲིད་ཉིད་ཀྱི་ལྐུགས་པ་གི་ལས་ཀ་རེད་དེ། དེང་རབས་རེད། དུས་རབས་21པ་ལ་གཅིག་གཅིག་གཅིག་ཐོན་ས་རེད། ཚང་མ་དེ་འགྱུར་བ་གཏང་དགོས་ཀྱི་རེད་ལབ་ན་དེ་ནམ་ཡང་འགྱུར་བ་གཏང་ཐུབ་ཡ་ཡོད་མ་རེད། ཁ་སང་རྒྱལ་བ་རིན་པོ་ཆེ་གསུངས་སོང་ཡ། ཁ་སང་གསུང་ཡ་དེ་རེད་ད། ཨ་ལེ་མ་རེད། ཁ་སང་གསུང་ཡ་དེ་མ་རེད། སྔ་མ་སྔ་མ་ཅིག་གསུང་ཅིག་ཁ་སང་ངས་དགོང་དག་དེ་ཚོ་ལ་ད་ལྟ་འདི་ང་ཚོ་གི་དེ་དྲ་བརྙན་འདི་ནང་ནས་བཏང་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཧ་ཅང་གི་ཡག་པོ་དེ་འདྲ། འོ་འདི་ནང་ལ་ཅིག་གསུང་གི་འདུག་ཡ། འོ་དེ་དུས་རབས་ཀྱི་འགྱུར་བ་རེད་ཟེར་དེ་བདེན་པ་རེད་ཟེར། དུས་རབས་འགྱུར་འགྲོ་གི་ཡོད་རེད་ཟེར། འཕྲུལ་ཆས་དང་དེ་འདྲ་གི་ཐོག་ནས་དཔེ་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་རེད་ཟེར། དེ་ཚོ་ཚང་མ་ང་ཚོ་ཁོ་བཟང་ཕྱོགས་ཀྱི་འགྱུར་བ་དེ་ཚོ་ང་ཚོ་དེ་ལ་སྒོ་བསྟུན་དགོས་ཀྱི་རེད། ཡིན་ན་རྣམ་པ་ཐམས་ཅད་ཚང་མ་ལ་བསྟུན་དགོས་ཀྱི་རེད་ཟེར་ན་དགོས་མ་རེད། ག་རེ་རེད་ཟེར། དེ་དུས་རབས་ག་ཚོད་དུ་འགྱུར་བ་ཡིན་ན་ང་ཚོ་གི་འདི་ལུས་པོ་དེ་ལ་འགྱུར་བ་འགྲོ་ཡ་མི་འདུག་ཨ། དེ་ཚོ་ག་ཚོད་དཔེ་འཕྲུལ་རིག་དང་ག་རེ་ག་རེ་འགྱུར་བ་འགྲོ་གི་དེ་ཚོ་གི་ང་ཚོ་གི་འདི་ལུས་པོ་དེ་ལ་འགྱུར་བ་འགྲོ་ན། ཡང་ད་ག་ནང་བཞིན་ང་ཚོ་བསམ་བློ་བཏང་ཕྱོགས་དང་ལས་ཕྱོགས་བྱེད་ཕྱོགས་ཚང་མ་དེ་ང་ཚོ་འགྱུར་བ་ཅིག་བཏང་དགོས་ཀྱི་རེད། ཡིན་ན་ང་ཚོ་གི་འདི་ལུས་པོ་ད་ག་རང་ཤ་རུས་འདུ་བྱེད་ཀྱི་ཕུང་པོ་ད་ག་རང་གི་ཁོ་དུས་རབས་ག་ཚོད་སུ་འགྱུར་བ་ཡིན་ན་འདི་ད་ག་རང་རང་འཇགས་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་གྱི་བསམ་བློ་དེ་རང་འཇགས་བསྡད་ཀྱི་འདུག་མ་གཏོགས་དུས་རབས་ག་ཚོད་འགྱུར་བའི་ཚོད་ཀྱི་དེ་དང་མཉམ་དུ་ལུས་པོ་དང་སེམས་གཉིས་པོ་དེ་འགྱུར་བ་འགྲོ་གི་མི་འདུག་ཨ། དེ་འགྱུར་བ་འགྲོ་གི་མེད་སོང་ཙང་ལུས་པོ་འདི་འཚོ་བ་ལ་ག་རེ་དགོས་ཀྱི་རེད་ཟེར། བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ལུས་པོ་འདི་ཇི་སྲིད་འཚོ་ཡི་བར་དུ་བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་རེད། བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་སོང་ཙང་བྱས་ཙང་ཕ་མའི་སྤུ་གུ་དང་པོ་གྲོད་ཁོག་ནང་ཡོད་པའི་སྐབས་དང་། ཨ་མའི་གྲོད་ཁོག་ནང་ཡོད་པའི་སྐབས། གྲོད་ཁོག་ནང་ནས་ཕྱི་ལོགས་བཙས་ཚར་བའི་སྐབས་ནས་སྤུ་གུ་གཉོར་སྐྱོང་བྱེད་སྟངས་འདི་ལ་རག་ལས་ཀྱི་འདུག་ང་ཚོ་སྔ་མའི་སྲོལ་རྒྱུན་གྱི་ཐོག་ནས་བྱས་པ་ཡིན་ན་སྤུ་གུ་དེ་འདྲ་བྱེད་འོང་དུས་ཨ་མའི་གི་དེ་ཁོ་འདི་རུམ་ཁུག་ལ་བླུགས་ནས་དེ་འདྲ་བྱེད་ཀྱི་རེད། བླུགས་ནས་ཨ་མའི་ཤ་དྲོད་ལ་སྦྱར། ཨ་ནི་པར་པར་ནུ་མ་ཨ་མའི་འོ་མ་སྤྲད་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། དེ་ཕྱོགས་གཅིག་ནས་ལྟ་བ་ཡིན་ན་དེ་རིང་སང་ཉིན་གཅིག་ལྟ་བ་ཡིན་ན་གཅིག་བཙོག་པོ་འདྲ་བོ་བཙོག་སྣང་འདྲ་བོ་ཤར་གི་ཡོད་རེད། ཁག་ཡོད་མ་རེད། བཙོག་པོ་འདྲ་བོ་མཐོང་གི་རེད། ཡིན་པ་ཡིན་ན་ཡང་དེ་གནད་འགག་ཧ་ཅང་གི་ཆེན་པོ་རེད། ཨ་མའི་ཤ་དྲོད་ལ་དཔེ་སྤུ་གུ་དང་ཨ་མའི་ཤ་དྲོད་ལ་ཚུར་སྦྱར་ནས་ཆུང་ཆུང་གི་དཔེ་དམར་འབྱར་སྐབས་ནས་ཨ་མའི་ཤ་དྲོད་ལ་སྦྱར། ཨ་མའི་འོ་མ་དེ་ཚོ་ཡག་པོ་སྤྲད། དེ་འདྲའི་བྱས་ནས་ཡར་ཡར་འཚོ་དུས་སྒང་སྤུ་གུ་ཁོ་རང་གི་རང་བཞིན་གྱི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ཁོ་རང་གི་བསམ་བློ་ནང་ལོགས་ལ་ག་རེ་རེད་ཟེར་དུས་སྒང་ང་དཔེ་བརྟེན་ས་དང་ང་སྐྱབས་དང་ཅིག་རེ་བ་རྒྱབ་ས་དང་ང་ལ་ཡ་དེ་ནས་བྱམས་སྐྱོང་བྱེད་མཁན་ཅིག་འདུག་བསམ་པའི་ཁོ་རང་གི་སེམས་ཀྱི་ནང་ལོགས་ལ་དེ་འདྲ་གི་དཔེ་གདེང་ཚོད་ཅིག་ཏུ་སླེབས་བསྡད་ཀྱི་རེད། ད་དེ་འདྲ་མ་བྱས་པ་བྱས་སྤུ་གུ་དེ་དཔེ་ཕར་ཕྱོགས་ཀྱི་ཅིག་ག་རེ་ཟ་སྤྱོད་ཁང་འདྲ་བོ་དེ་འདྲ་ཅིག་ཉལ་ས་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་བཟོ་དེའི་ནང་ལ་ཕར་བཅུག་ཨ་ནི་ཨ་མ་ལ་ཤ་དང་འབྲེལ་བ་མེད་པ་བྱས་ཕར་ཕྱོགས་ལ་དེ་བཞག་ད་ག་ནང་བཞིན་འོ་མ་སྤྲད་དགོས་དུས་སྒང་ལ་དེ་འགྱིག་གི་དེ་འདྲ་ཅིག་སྤྲད་ཡ་འདུག་འོ་དེ་འདྲ་འདྲ་བོ་བྱས་ནས་འོ་རྩམ་དང་དེ་འདྲ་གི་འོ་མ་དང་སྤྲད་ནས་བསྡད་བསྡད་པ་ཡིན་ན། སྤུ་གུའི་སེམས་ལ་རང་བཞིན་གྱི་སྐྱབས་མེད་མགོན་མེད་ཁོ་རང་ཁེར་རྐྱང་ལུས་བསྡད་མཁན་འདྲ་བོ་ཅིག་གི་བསམ་བློ་ནང་ལོགས་ལ་རང་བཞིན་གྱི་དེ་སླེབས་ཀྱི་རེད། དེ་འདྲའི་ཅིག་གི་ཐོག་ནས་ཡར་ཡར་ཡར་འཚར་ལོངས་བྱུང་ནས་དེ་ནས་སྤུ་གུ་དེ་ཡར་ཆེན་པོ་ཆགས་འོང་དུས་སྒང་ལ་ཡིན་ན་སྤུ་གུ་དེ་ཁོ་ལ་བརྩེ་བ་དེ་ཤུགས་ཆེན་པོ་རག་མེད་ཡིན་སོང་ཙང་ཁོ་རང་གི་མི་གཞན་དག་ལ་ཡང་བརྩེ་བ་དེ་དེ་ཙམ་གྱི་ཡོང་གི་མ་རེད་ཟེར་ཏེ། འོ་དེ། དེ་འདྲ་ཅིག་གི་ཁྱབ་ཡོད་རེད། ཨ་མའི་ཤ་དྲོད་ལ་སྦྱར་ནས་དེ་འདྲ་བྱས་དེ་ནས་ཡར་ཡར་འཚོ་འོ་མ་རྒྱུན་རིང་པོ་རག་པ་ཡིན། ཡར་ཡར་ཡར་སྤུ་གུ་དེ་ཡར་འཚར་ལོངས་བྱུང་བའི་སྐབས་ལ་ཁོ་རང་བཞིན་གྱི་གཤིས་ཀ་གི་ཐོག་ནས་ཡིན་ན་རེད། འཇམ་པོ། བརྩེ་བ་ཡིན་ན་ཡིན་ཆེན་པོ། མི་གཞན་དག་ལ་ཡིན་ན་གདུག་རྩུབ་ཆེན་པོ། ནད་ན་ཚ་གི་ཐོག་ནས་ཡིན་ན་ཨ་མའི་འོ་མ་དེ་རྒྱུན་རིང་པོ་རག་པ་ཡིན་ན་ནད་ཆམ་པ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ལས་སླ་པོ་ཕོག་གི་མ་རེད། ཀླད་པ་གི་འཚར་ལོངས་དེ་ཡང་དཔེ་ཐུན་མོང་མ་ཡིན་པ་གི་ཁོ་འཚར་ལོངས་ཡག་པོ་བྱུང་གི་རེད། འོ་དེ་ནས་གསུངས་འདུག་ཨ། ཕར་ཕྱོགས་དེ་འདྲ་གི་ཨ་མའི་འོ་མ་རྒྱུན་རིང་པོ་དང་ཨ་མའི་ཤ་དྲོད་ཀྱི་དཔེ་དེ་གི་གར་ས་ཁོ་རང་གི་དེ་ནས་བརྩེ་བ་དེ་ཡུན་རིང་པོ་མ་རག་མཁན་གྱི་དེ་མི་དེ་ཆམ་པ་ཡིན་ན་ཕོག་ལས་སླ་བོ་རེད། མི་གི་མི་ལ་ཕ་མི་གི་མི་པ་རིགས་ལ་བཟོད་བསྲན་བྱེད་ཐུབ་གི་མ་རེད། ཁོ་ངང་རྒྱུད་རིང་པོ་ཡོད་མ་རེད། འོ་ད་དེ་སོ་སོ་ག་དུས་འཚོ་བ་ཡིན་ན་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་གི་ཐོག་ནས་འཚོ་དགོས་སྣང་འདྲ་བོ་ཤར་གི་ཡོད་རེད། འོ་ད་དེ་རང་རང་སོ་སོ་གི་བུ་ཕྲུག་ཅིག་སྐྱེ་བ་ཡིན་ན་ཡང་དང་པོ་ནས་དེ་འདྲའི་འདྲ་བོ་ཅིག་གཤིས་ཀ་སློབ་སྟངས་ཀྱི་ཐོག་ནས་དེ་འདྲ་ཅིག་བསླབ་བཞག་པ་ཡིན་ན་ཁོ་གི་མི་ཚེ་ཁོ་རང་འཕྲོ་བརླག་འགྲོ་གི་འདུག་ཨ་ཟེར། འོ་དེ་ཡིན་སོང་ཙང་ཕར་ཕྱོགས་ལ་དེ་འདྲ་བཞག་པ་ཡིན་ན་ཅིག་གཙང་མ་འདྲ་བོ་དང་དེ་འདྲ་ཅིག་ད་མཐོང་གི་རེད། ཡིན་ན་དེ་གཙང་མ་ཡིན་མིན་གྱི་སྐད་ཆ་མ་རེད། ཁོ་གི་མི་ཚེ་ལ་ཡང་འགྱུར་བ་ཐེབས་འགྲོ་ཡག་གི་དེ་ནི་གི་བྱེད་ཕྱོགས་ཅིག་ཡིན་སོང་ཙང་དེའི་གནད་འགག་ལ་བསམ་བློ་བཏང་ཤེས་པ་ཅིག་བྱེད་དགོས་ཀྱི་རེད། འོ་དེ་འདྲ་གསུང་གི་འདུག་ཡ་ད་དེ་འདྲ་རེད་བོ་རེད། རྩོད་པ་མེད་ཅིང་འཚེ་མེད་པའི་རང་དབང་དུ་ནི་སྤྱོད་པར་ཤོག་འོ་དེ་རང་དབང་། འོ་རང་དབང་ཡོད་དགོས་རེད། ད་ཡིན་ན་རང་དབང་འདི་ཡོད་སྟངས་ཡོང་ལུགས་ཤེས་དགོས། ང་ཚོ་མི་རྒན་གཞོན་བར་གསུམ་སུ་ཡིན་མཐོ་དམན་དྲག་ཞན་སུ་ཡིན་པ་ཡིན་ན་རང་དབང་ཟེར་ཡ་དེ་བེད་སྤྱོད་བཏང་སྟངས་ཤེས་དགོས་ཀྱི་རེད། དེ་ཡང་རང་རང་སོ་སོ་གི་གནས་སྟངས་དེ་ལ་ཡ་དེ་བསམ་བློ་བཏང་ཤེས་དགོས་ཀྱི་ཡོད་རེད། འོ་དེ་རེད། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོ་ཤོག་ད་སེམས་ཅན་གཟི་བརྗིད་ཆུང་ཆུང་འདྲ་བོ་དང་ཅིག་དཔེ་དེ་ནི་གི་ཅིག་འོ་ཅིག་མདོག་མེད་འགྱོ་འདྲ་བོ་དང་མདངས་མེད་འགྱོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་འདྲ་དེ་ཚོ་ཡིན་ན་གཟི་བརྗིད་ཆེན་པོ་དང་མདངས་དང་ལྡན་པ་དེ་འདྲ་ཡོང་བ་ཤོག་ཟེར། ད་དེ་སྐོར་དུ་ལ་གཟུགས་ཕུན་སུམ་ཚོགས་པ་དང་དམན་པ་མཆོག་ཏུ་འགྱུར་བ་བསྔོ་བ། ད་སོ་སོ་གཟུགས་བཟོ་ལྟ་ལ་སོགས་པ་ཡང་ཕུན་སུམ་ཚོགས་པ་དང་དམན་པ་ལ་སོགས་པ་མཆོག་ཏུ་འགྱུར་བའི་འོ་དེ་ནི་ཆེད་དུ་རང་རང་སོ་སོ་བ་དགེ་རྩ་དུ་བསྔོ་བ། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་པར་ཤོག་ད་དཀའ་ཐུབ་ཅན་དཀའ་ལས་ཧ་ཅང་གི་ཁག་པོ་ཡོད་དེ་ཉིད་དེ་འདྲས་དེ་ནི་མདོག་དཔེ་ཅིག་ག་རེ་ཡིན་པ་ཡིན་ན་དཔེ་ཕར་ལྟ་བ་ཡིན་ན་དེ་དཔེ་གཟུགས་དེ་ཚོ་ངན་པ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་གཟུགས་བཟང་པོ། འོ་དེ་ནི་དཔེ་ནོར་ལོངས་སྤྱོད་ལ་སོགས་པ་ཕུན་སུམ་ཚོགས་པ་ཡོང་བར་ཤོག་འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ད་འདིའི་ནང་ལ་ཐད་ཀར་རང་དེ་ནི་འཇིག་རྟེན་ན་བུད་མེད་གང་ཡོད་པ་དེ་ནི་སྐྱེས་པ་གི་ལུས་རྟེན་ཐོབ་པར་ཤོག་ཟེར་དེ་རེད་ད། འོ་དེ་ནི་ཡང་འདི་གང་ལ་ད་དེ་བསམ་ཚུལ་འདྲ་བོ་བཤད་ཉིན་དེ་རེད། སྤྱོད་འཇུག་དེ་གཞུང་ཡག་པོ་མི་འདུག་ཟེར། ག་རེ་ཟེར་བུད་མེད་ལ་མཐོང་ཆུང་ཞེ་པོ་འདུག་ཟེར། ད་དེ་འདྲ་གི་སྐད་ཆ་ཅིག་ཡོང་གི་ཡོད་རེད་བ། ད་དེ་མཐོང་ཆུང་གི་སྐད་ཆ་མ་རེད། འོ་ད་ཁོ་སྐབས་དང་ཡུལ་དུས་ཀྱི་དབང་གིས་གསུངས་བཞག་རྒྱུ་ཅིག་ཡིན་སོང་ཙང་ཡུལ་དུས་ཀྱི་ཐོག་ནས་དེ་ད་དེ་རིང་སང་ཉིན་འདྲ་བོ་ཡིན་པ་ཡིན་ན་དེ་འདྲ་གི་ཅིག་སྨོན་ལམ་ཁོ་ག་རེ་རེད་ཡིན་ཁོ་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་དངོས་གནས་དྲང་གནས་སྔ་མ་ཡིན་ན་ལུས་པོ་སྟོབས་ཤུགས་ཀྱི་ཐོག་ནས་སྟོབས་ཤུགས་ཆེ་ཆུང་གི་ཐོག་ནས་ཁོ་དབང་ཆེ་ཆུང་ཟེར་ཡ་ད་ཁོ་གོ་ས་ཆེ་ཆུང་དང་དེ་འདྲ་འགྲོ་གི་ཡོད་རེད་ཟེར། ད་དེ་རིང་སང་ཉིན་དེ་གི་དཔེ་འགྱུར་ནས་ད་ཤེས་ཡོན་གྱི་ཐོག་ནས། ཁོ་འགྲོ་གི་ཡོད་རེད། ཤེས་ཡོན་གྱི་ཐོག་ནས་འགྲོ་འོང་དུས་ག་ལ་ད་གཅིག་པ་གཅིག་རྐྱང་ཆགས་ཚར་རེད། འོ་དེ་གི་བསམ་བློ་དེ་ཁྱི་ཤི་བ་ཡིན་ན་རང་བཞིན་གྱི་དེ་ཀུ་སུ་དོག་པོ་དེ་ཆགས་མ་རེད། དཔེར་ན་ཚིག་འདི་འདྲའི་འདྲ་བོ་ཡོད་པ་ཡིན་ན་འདི་ང་ཚོ་ལ་དཔེ་མཐོང་ཆུང་ཡིན་ས་རེད་བསམ་ནས་ཅིག་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད་དེ། ཁོ་སྐབས་དང་དུས་ཀྱི་ཐོག་ནས། འོ་དེ་འདྲ་ལ་བསམ་བློ་བཏང་ཤེས་པ་ཡིན་ན་སེམས་ཀུ་སུ་དོག་མི་དགོས་པ་དེ་ཁེ་བཟང་རེད་བ་ཡ། ད་དེ་འདྲ་མ་བྱས་ཅིག་འདི་འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ད་དེ་ད་ང་ཚོ་བུད་མེད་དེ་ཚོ་ལ་མཐོང་ཆུང་ཞེ་པོ་རེད། ད་དཔེ་ཧ་ཅང་གི་དཔེ་དེ་ད་ང་ཁྱོན་ནས་དང་ལེན་བྱེད་ཐུབ་ས་མ་རེད་བསམ་ཁ་བྱས་ན་སོ་སོ་སེམས་པ་ཀུ་སུ་དོག་པོ་དེ་གྱོང་རག་གི་རེད། དེ་ལས་ཨ་ལས་སྐབས་དེ་གི་སྐབས་ལ་དེ་འདྲ་ཅིག་དུས་རབས་དེ་འདྲ་ཅིག་གི་སྐབས་ལ་དེ་འདྲ་ཅིག་དང་དེ་གི་སྐབས་ལ་ཡིན་ན་ཡང་དཔེར་ན་རྒྱ་གར་ལ་ཡིན་ན་ཡང་དེ་འདྲ་གི་ཁོ་ལྟ་སྟངས་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་སོང་ཙང་། འོ་དེ་འདྲ་གི་ཆ་ནས་གསུང་རྒྱུ་ཅིག་ཡིན་སོང་ཙང་དེ་རེད། ཡུལ་དུས་དེ་འདྲ་ཅིག་གི་སྐབས་གནས་སྐབས། ད་དེ་རིང་སང་ཉིན་གི་གནས་སྐབས་ཅིག་ལ་དེ་འདྲ་གསུངས་པ་ཡིན་ན་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་དེ་རིང་སང་ཉིན་གི་དུས་ཚོད་ཅིག་ལ་ཕེབས་ནས་གསུངས་ཡོད་པ་ཡིན་ན་འདི་རྩ་བ་ཉིད་ནས་གསུང་གི་མ་རེད་དེ། འོ་དེ་ཚོ་ཡང་ཁོ་རེ་སྐབས་དང་དུས་དང་དེ་འདྲ་ལ་བསམ་བློ་བཏང་ཤེས་པ་ཡིན་ན། སོ་སོ་ཀུ་སུ་དོག་དགོས་ཡ་ཅི་ཡོད་མ་རེད། འདི་གཞུང་བཟང་པོ་མ་རེད་ཟེར་ནས་སྐུར་འདེབས་བྱེད་དགོས་ཡ་ཡོད་མ་རེད། སོ་སོ་ཉེས་པ་བསགས་དགོས་ཡ་གང་ཡོད་མ་རེད་བ། དེ་རེད། མ་རབས་རྣམས་ནི་མཐོ་ཐོབ་ཅིང་། དེ་རེད་ད། ང་རྒྱལ་དག་ཀྱང་བཅོམ་པར་ཤོག་དེ་རེད་ད། ད་ཅིག་དཔེ་དངོས་གནས་དྲང་གནས་ཅིག་སྤྱོད་པ་མ་རབས་བྱས་དེ་ཉིད་དེ་འདྲ་ཡིན་པ་ཡིན་ན་དེ་ཚོ་དངོས་གནས་དྲང་གནས་ཅིག་ཡ་དེ་ནས་ཅིག་མི་གོ་ས་མཐོ་བོ་དང་ད་དེ་འདྲ་གི་ཅིག་ལས་ཀ་ཡིན་ན་ཡག་པོ་འོ་དེ་ནས་བྱེད་ཐུབ་པ་ཤོག་ཟེར་བ་རེད། དེ་ནས་རྐུན་མ་རྒྱབ་དེ་ཉིད་ཅིག་ཡིན་པ་ཡིན་ན་ཁོ་དེ་འགྱུར་བ་ཅིག་བཏང་ནས་རྐུན་མ་མ་རྒྱབ་མཁན་བཟོས་བཞག་པ་ཡིན་ན་དེ་ཡག་པོ་རེད་བ། མི་འགྱུར་བ་ཐེབས་ཡ་འདུག་ཨ་ཡ། དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལ་ག་ཚོད་འདུག་སྔ་མ་ང་ཐ་མག་ནག་པོ་འཐེན་མཁན་ཡིན། ཨ་རག་གཏོང་བསྡད་མཁན་ཡིན། དཔེ་དེ་འདྲ་དེ་འདྲ་དེ་འདྲ་རྐུན་མ་རྒྱབ་བསྡད་མཁན་ཡིན། ད་དེ་ཚོ་དངོས་གནས་དྲང་གནས་ང་འགྱུར་བ་ཅིག་བཏང་ནས་ད་དེ་རིང་སང་ཉིན་དཔེ་མི་སྲིད་མཁན་ཡག་པོ་འདུག་སྐྱིད་པོ་འདུག་ང་གྲོགས་པོ་མང་པོ་རག་གི་འདུག་གྲོགས་མོ་མང་པོ་རག་གི་འདུག་དེ་ནས་སེམས་ལ་ཐུན་མོང་མ་ཡིན་པའི་སྐྱིད་པོ་འདུག་ཟེར་མཁན་མང་པོ་ཅིག་འདུག་ཨ་ཡ། བྱས་ཙང་དེ་འདི་གང་ལ་ཁོ་རྐུན་མ་ཡིན་ན་ཁོ་རང་བཞིན་གྱི་རྐུན་མ་རེད་མི་འདུག་ཨ། ཁོ་འགྱུར་བ་བཏང་ཡ་འདུག་འགྱུར་བ་བཏང་ཡ་ཡིན་སོང་ཙང་ཁོ་རང་བཞིན་གྱི་རྐུན་མ་རེད་མི་འདུག་ཨ། དེ། རྫུན་མ་བཤད་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་དེ་ནས་འགྱུར་བ་ཅིག་བཏང་ནས་རྫུན་མ་མ་བཤད་པའི་ཆ་མི་བདེན་པ་ཆགས་སོང་པ་ཡིན། ཁོ་འགྱུར་བ་བཏང་རྒྱུ་ཅིག་ཡོད་སོང་ཙང་ཁོ་མི་རྫུན་མ་རེད། ཁོ་སྡུག་ཅག་རེད་ལབ་ཡ་ཁོ་རང་བཞིན་ཁོ་རང་དེ་རེད་མི་འདུག་ མི་གི་ཁོ་རང་གི་བྱ་བ་ཅིག་གི་ཐོག་ཁོ་བྱེད་ཕྱོགས་ཅིག་གི་ཐོག་ནས་ཁོ་དེ་འདྲ་ཅིག་བྱ་བ་དེ་བཀག་འོང་དུས་སྒང་ལ་ཡང་ཁོ་མི་བཟང་པོ་ཆགས་འགྲོ་གི་རེད། བྱས་ད་ད་ག་ནང་བཞིན་གྱི་ཐ་མག་འཐུང་མཁན་ཡིན་ད་རེད། ཨ་རག་འཐུང་མཁན་ཡིན་པ་ཡ་དེ་ཐ་མག་ནག་པོ་ད་ཅིག་ཅིག་ཅིག་སྡུག་ཅག་འཐུང་མཁན་འཐུང་ཡ་ཡོད་ས་རེད་བ། ད་སྨྱོ་རྫས་འདྲ་མི་འདྲ་བསྟེན་བསྡད་མཁན་དེ་ནི་འོ་ད་དེ་ཚོ་ཡིན་པ་ཡིན་ན་དང་པོ་དཔེ་དེ་ལ་ངན་གོམས་ཤུགས་ཆེན་པོ་བྱུང་ནས་ད་དེ་འདྲ་དེ་འདྲ་ཅིག་ད་པར་རིས་ཚེ་གཙང་མ་གཙང་རྐྱང་བཞག་འོང་དུས་སྒང་ལ། ད་ཁོ་མི་དེ་ཡ་རབས་དང་བཟང་པོ། ཁོ་ཚོ་ལབ་གི་འདུག་སྔ་མ་དེ་འདྲ་དེ་འདྲའི་སྐབས་ལ་ཡ་དེ་ནི་སོ་སོ་གི་དཔེ་གཟུགས་པོ་དང་གང་ཅི་ཆ་ནས་ཚང་མ་དཔེ་ཨ་ནི་སོ་སོ་ཅིག་གྲོགས་པོ་དེ་འདྲ་ཡ་ཡག་པོ་རག་གི་མི་འདུག་ཟེར། ད་ད་འདི་ནས་སྐབས་ལ་སོ་སོ་ལ་གྲོགས་པོ་དང་དེ་འདྲ་ཡ་དཔེ་ཡག་པོ་རག་གི་འདུག་ཟེར། ཁ་ལག་ཅིག་ཟ་ས་འགྲོ་བ་ཡིན་ན་དེ་སོ་སོ་གི་གཟུགས་པོ་ཡིན་ན་བདེ་པོ་ཞིག་པོ་འདུག་ཟེར་དེ་འདྲ་ལབ་མཁན་མང་པོ་འདུག་འོ་ད་དེ་ད་དེ་འོ་ད་དགེ་བ་ཕུན་སུམ་ཚོགས་པ། ག་རེ་ལབ་འདུག་དགེ་བ་ཕུན་སུམ་ཚོགས་པར་བསྔོ་བ། ད་སོ་སོ་གི་སྟེང་ནས་དགེ་བ་གང་བསགས་པ་དེ་དེ་དཔེ་ཅིག་སྤུས་དག་པོ་ཅིག་དང་ཡག་པོ་ཅིག་འགྲོ་བ། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་རྟག་ཏུ་དགེ་བ་བྱེད་པར་ཤོག་བདག་གིས་དགེ་བ་གང་བསགས་པ་དེ་གི་དགེ་རྩ་དེའི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་གི་དེ་ནི་ཚེ་འཁོར་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་སོགས་ཚང་མ་གཙང་མ་གཙང་རྐྱང་ཡོངས་སུ་སྤངས་ནས། དུས་རྟག་ཏུ་དགེ་བ་བྱེད་པར་ཤོག་ད་དོན་དག་དགེ་བ་ཟེར་དུས་སྒང་ལ་ང་ཚོ་ཅིག་ཆོས་བྱེད་ཟེར་ཡ་འདྲ་བོ་ཅིག་ཆོས་པ་ཅིག་བྱེད་དགོས་ཡ་འདྲ་བོ་ཅིག་བསམ་བློ་དེ་མ་འཁོར་བ་བྱེད། དགེ་བ་ཟེར་དུས་ཡག་པོ་ཟེར་དགོས་ར། བཟང་པོ་ཡག་པོ། འོ་དེ་བྱ་བ་བཟང་པོ། དུས་རྟག་ཏུ་བྱ་བ་བཟང་པོ་མ་གཏོགས་བྱ་བ་ངན་པོ་མ་བྱེད་མཁན་ཅིག་ཡོང་བ་ཤོག་ཟེར་དགོས་རེད། ལུས་ཀྱི་བྱ་བ། ལུས་ཀྱི་བྱ་བ། ངག་གི་སྐད་ཆ་བཤད་སྟངས། བསམ་བློ་འཁྱེར་སྟངས་གང་ཅིའི་ཆ་ནས་བཟང་པོ་ཅིག་དང་ཡ་རབས་ཅིག་དང་འོ་དེ་འདྲ་ཅིག་ཡོང་བ་ཤོག་གསུང་དགོས་རེད། ཡ་ད་ག་འདྲ་རེད་འདུག་ད་ད་འདི་ཡ་ད་ད་འདི་དེ་འོག་ལ་ཤོ་ལོ་ཀ་གཅིག་ཁར་ད་དེ་འོག་ལ་ད་ཐར་པ་སྒྲུབ་པའི་བསམ་སྦྱོར་ཕུན་སུམ་ཚོགས་པ་དང་ལྡན་པར་སྨོན་པ། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། དེ་བྱས་ཙང་སོ་སོ་གི་དགེ་རྩ་གང་བསགས་པ་དེ་གིས། ད་བྱང་ཆུབ་ཀྱི་སེམས་ཟེར་དུས་སྒང་ལ་ཡིན་ན་ཡང་ཡང་ཅིག་བྱང་ཆུབ་ཀྱི་སེམས་ཟེར་དུས་སྒང་ལ་བློ་ལ་ཤར་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན། དོན་དག་སེམས་པ་བཟང་པོ་ཅིག་གཞན་ལ་གང་ཕན་ཐོགས་ཐོགས་བྱེད། གལ་སྲིད་ཉི་མས་གཞན་ལ་ཕན་མ་ཐོགས་ན་ཡང་གཞན་ལ་གནོད་མི་སྐྱེལ་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་བསམ་བློ་ཅིག་བཏང་བ་བསམ་པ་བཟང་པོ་ཅིག་གི་འོ་དེ་འདྲའི་དེ་དང་མ་བྲལ་བར་ཤོག་ཟེར་དགོས་རེད། བྱང་ཆུབ་སེམས་དང་མི་འབྲལ་ཞིང་། བསམ་པ་བཟང་པོ་དང་དེ་ནམ་ཡང་མ་བྲལ་བར་ཤོག་བྱང་ཆུབ་སྤྱོད་ལ་གཞོལ་བ་དང་། ད་བྱང་ཆུབ་སེམས་དཔའི་སྤྱོད་པ་འོ་དེ་ལ་ཡ་དེ་ནི་གཞོལ་བར་ཤོག་ཟེར་ཏེ་ཅིག་ག་ཚོད་ཐུབ་ཐུབ་ཀྱི་གཞན་ལ་ཡ་དེ་ནི་ཕན་ཐོགས་བྱེད་ཡ་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དགོས་རེད། སེམས་ཅན་གཞན་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་གནོད་མ་སྐྱེལ་བ། འོ་དེ་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་པ་བྱེད། འོ་གནོད་མ་སྐྱེལ་བ་བྱེད། འོ་དེ་ནི་ཅིག་བྱེད་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཟེར་ཡ་དེ་དངོས་གནས་དྲང་ནས་ཁ་ཡོད་ལག་ཡོད་ཆགས་དགོས་རེད་བ། དེ་རེད། ད་དེ་འོག་ཏུ་ལ་མཐུན་རྐྱེན་ཚང་ཞིང་འགལ་རྐྱེན་མེད་པར་སྨོན་པ། ད་མཐུན་རྐྱེན་ཡོངས་སུ་རྫོགས་པ་ཚང་འགལ་རྐྱེན་མེད་པར་ཤོག་ཟེར་ཡ་དེ་རེད། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ད་སངས་རྒྱས་ཐམས་ཅད་ཀྱིས་སོ་སོའི་རྗེས་སུ་བཟུང་བར་ཤོག་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་རྗེས་སུ་བཟུང་བར། སྐྱེས་བུ་དམ་པ་ཐམས་ཅད་དང་སོ་སོའི་འབྲེལ་བ་ཡག་པོ་ཡོང་བར་ཤོག་ད་བདུད་ཀྱི་ལས་ཟེར་ན་བྱ་བ་མ་རུང་བ། འདོད་ཆགས་དཔེར་ན་ཡིད་ཀྱི་སྒོ་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་། ད་ངག་གི་སྒོ་ནས་ཡིན་ན་རྫུན་ཕྲ་མ་ལ་སོགས་པ་དང་། ལུས་ཀྱི་སྒོ་ནས་ཡིན་ན་སྲོག་གཅོད་པ་དང་ལོག་གཡེམ་ལ་སོགས་པ་མ་བྱེད་པ། འོ་དེ་འདྲའི་དེ་ཚོ་ཚང་མ་དང་ཡོངས་སུ་སྤང་ཐུབ་པར་ཤོག་ཟེར། བདུད་ཀྱི་ལས་ནི་བདུད་ཀྱི་ལས། བདུད་ཀྱི་ལས་ཟེར་དུས་ག་ལ་བདུད་ཟེར་དུས་ཕར་ཕྱོགས་སེམས་ཅན་གཞན་ན་ཚ་བོ་འགྲོ་བསམ་བློ་མ་བཏང་བ་བྱས། བྱ་བ་སྡིག་ཅག་ང་ཚོ་ལུས་ངག་གི་བྱ་བ་སྡིག་ཅག་དེ་ཚོ་ཡོངས་སུ་སྤང་ཐུབ་པར་ཤོག་ཟེར་དེ་རེད། ད་ཚེ་རིང་ཞིང་ནམ་དཀར་ཚེ་རིང་ཞིང་སྣོད་ཀྱི་འཇིག་རྟེན་དག་པར་བསྔོ་བ། སོ་སོ་ཚེ་ཡིན་ན་མི་ཚེ་ཡིན་ན་དོན་དང་ལྡན་པ་ཅིག་གི་ཐོག་ནས་མི་ཚེ་རིང་པོ་ཅིག་ཡོང་བ་ཤོག་སོ་སོ་གང་བསྡད་ས་གནས་ས་གི་འཇིག་རྟེན་གི་ཁམས་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་འབྱུང་བ་གི་ཁོ་འཇིགས་པ་ལ་སོགས་པ་དེ་འདྲ་མེད་པ་ཤོག་ཟེར་དེ་རེད། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་སེམས་ཅན་དེ་ཚོ་ཚེ་དཔག་ཏུ་མེད་པ། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། དུས་རྟག་ཏུ་སོ་སོ་ཅིག་མི་ཚེ་གནས་ཡ་དེ་ཡང་ཚེ་རིང་པོ་གནས་ཡ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་གི་སྒང་ནས་གནས་ཐུབ་པར་ཤོག་འཆི་བའི་སྒྲ་ཡང་གྲག་མ་གྱུར། ད་འཆི་བ་ཟེར་ཡ་གི་སྒྲ་དེ་ཚོ་མེད་པར་ཤོག་ཟེར། ད་དེ་རེད། ད་ལྟར་སྨོན་ལམ་ཙམ་རེད་བ། ད་མ་གཏོགས་སྨོན་ལམ་བརྒྱབ་ནས་ཡང་འཆི་བ་མི་རྟག་པ་མ་ཡོང་བ་ད་ཕན་གི་མ། དཔག་བསམ་ཤིང་གི་སྐྱེད་མོས་ཚལ། དཔག་བསམ་ཤིང་ཟེར་དེ་ཁ་སང་དེ་ལ་སྨོན་ལམ་ག་རེ་བཙུགས་བཏབ་པ་ཡིན་ན་དགོས་འདོད་ཐམས་ཅད་འགྲུབ་ངེས་གི་ཤིང་ཅིག་སངས་རྒྱས་དང་ནི་སངས་རྒྱས་སྲས། སངས་རྒྱས་དང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་དང་། ཆོས་ཉིད་སྒྲོགས་པས་གང་བ་ཡི། བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དང་སངས་རྒྱས་ཀྱི་རྗེས་འཇུག་གི་ད་སོ་སོ་གི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་དུས་རྟག་ཏུ་སོ་སོ་གི་ཨ་མཆོག་ནང་ལ་ཆོས་ཀྱི་སྒྲ་རྐྱང་རྐྱང་གྲགས་པར་ཤོག་གསུང་གོ། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཆོས་སྒྲ་གྲགས་པས་ཕྱོགས་ཐམས་ཅད་གང་བར་ཤོག་ཐམས་ཅད་དུ་ནི་ས་གཞི་དང་གསེག་མ་ལ་སོགས་མེད་པ། ལག་མཐིལ་ལྟར་མཉམ་བཻ་ཌཱུརྱ་རང་བཞིན་འཇམ་པོར་གནས་གྱུར། འོ་དེ་ནི་ས་ཆ་དེ་ཚོ་ཡིན་པ་ཡིན་ན་ས་ཆ་རྩུབ་པོ་དང་ས་ཆ་བཙོག་པོ་དང་དེ་ནི་ས་ཆ་དཔེ་ཁྱོན་ནས་ཅིག་ འོ་དེ་འདྲ་མ་ཡིན་པ། ས་ཆ་དེ་ཚོ་ཡིན་ན་ཁོད་སྙོམས་པོ་མཛེས་པོ། ཨ་ནི་ས་ཆ་དེ་ཚོ་ལ་རང་བཞིན་གྱི་དེ་ནི་ཁོ་རང་བྱུང་གི་དེ་ནི་རླུང་དང་དེ་ཚོ་ཡིན་པ་ཡིན་ན་དཔེ་ཧ་ཅང་གི་འཇམ་པོ་དང་དེ་འདྲ་ཡག་པོ་ཡོད་པ། འོ་དེ་འདྲ་ཅིག་ཡོང་བ་ཤོག་ཟེར། འོ་དེ་གསུངས་འདུག་ཡ་ད་དེ་འོག་གི་ཤོ་ལོ་ཀ་གཅིག་ད་ཀློག་བཞག་གི། ཕན་འདོགས་པའི་སྐྱེ་བོ་གང་ཞིག་བདེ་བ་ལ་སྤྱོད་པར་བསྔོ་བ། འཁོར་གྱི་དཀྱིལ་འཁོར་ཡོར་གྱུར་ཞིང་། བྱང་ཆུབ་སེམས་དཔའ་མང་པོ་དག་རང་གི་ལག་པས་ས་སྟེང་བརྒྱན་པར་མཛད་པས་བཞུགས་གྱུར་ཅིག་དེ་ག་རེ། འཁོར་གྱི་དཀྱིལ་འཁོར་ཡོངས་གྱུར་ཡང་། ད་དེ་འགྲེལ་པ་དང་ཆོས་ཀློག་ན་མ་གཏོགས། ཆོས་གསུངས་པའི་ཨ་ལས་ད་འཁོར་གྱི་དཀྱིལ་འཁོར་ཟེར་དེ་གང་ཆོས་གསུངས་པའི་འཁོར་གྱི་དཀྱིལ་འཁོར་ཡོར་གྱུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་གིས་ཡོན་ཏན་ཕུན་སུམ་ཚོགས་པ་ལེགས་པའི་ས་སྟེང་དག་གང་བར་ཤོག་ད་ག་རང་རེད། སོ་སོ་གི་ཅིག་རོགས་པ་དང་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཆོས་ཀྱི་གྲོགས་པོ་རྐྱང་རྐྱང་། འོ་ད་དེ་འདྲ་གི་གང་བར་ཤོག་ཟེར། འཁོར་གྱི་དཀྱིལ་འཁོར་ཡོར་གྱུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་བྱང་ཆུབ་སེམས་དཔའ་མང་པོ་ད་ལྟ་བྱང་ཆུབ་སེམས་དཔའ་ཟེར་ན་མ་ཟེར་ན་དོན་དག་སོ་སོ་གི་འགྲོ་རོགས་འདུག་རོགས་ཉི་མ་རེ་རེ་གི་སོ་སོ་གི་ཅིག་ད་དེ་གྲོགས་པོ་གྲོགས་མོ་ག་འདྲ་ཅིག་ཡིན་པ་ཡིན་ན་སེམས་པ་བཟང་པོ་དང་ཡ་རབས་སྤྱོད་བཟང་། འོ་དེ་འདྲ་གི་གྲོགས་པོ་ཅིག་འོ་དགེ་བའི་གྲོགས་པོ་དེ་འདྲ་རག་པར་ཤོག་ཟེར། སྡིག་པའི་གྲོགས་པོ་དང་ནམ་ཡང་མ་འགྲོགས་པ་དེ་འདྲ། རང་གི་ལག་པས་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིག་འོ་དེ་རེད། ཡོན་ཏན་ཕུན་སུམ་ཚོགས་པའི་ལེགས་པའི་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིག་འོ་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པའི་ཐོག་ནས་སོ་སོ་ད་ཅིག་འཇིག་རྟེན་ཁམས་ལ་གནས་པའི་སྐབས་ལ་ཡང་དེ་འདྲ་ཅིག་འོ་གནས་ཐུབ་པ་ཤོག་ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་སྒྲོག་ད་ལུས་ཅན་ཀུན་གྱི་བྱ་གི་སྐད་སྒྲོག་པ་ཡིན་ན། རླུང་གི་སྐད་ད་ཤིང་དང་ཆུ་དང་སྐད་ག་འདྲ་ཅིག་སྒྲོག་པ་ཡིན་ན། ད་ནམ་མཁའ་ལས་ཅིག་སྒྲ་ག་འདྲ་ཅིག་གྲགས་པ་ཡིན་ན་ཡང་རྒྱུན་མི་འཆད་པར་ཆོས་ཀྱི་སྒྲ་རྐྱང་རྐྱང་དང་ཅིག་སྒྲ་ཡག་པོ་དང་སོ་སོ་གི་སེམས་ལ་འགྲོ་བ་དང་ཅིག་སོ་སོ་གི་སེམས་ལ་ཡ་ཅིག་བསམ་པ་བཟང་པོ་དེ་འདྲ་སྐྱེ་ཐུབ་ཡག་གི་དེ་འདྲ་གི་སྒྲ་སྤུས་དག་པོ་རྐྱང་རྐྱང་སོ་སོ་ཨ་མཆོག་ལ་གོ་བར་ཤོག་དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག་འོ་སེམས་ཅན་དེ་དག་ཀྱང་། འོ་སངས་རྒྱས་དང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་དང་། ད་དངོས་གནས་དྲང་ནས་སོ་སོ་གི་ཅིག་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན། འོ་དེ་འདྲའི་དེ་ཚོ་དང་དེ་རྟག་ཏུ་འཕྲད་པར་ཤོག་མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག་སོ་སོ་གི་མཆོད་པ་རྒྱ་ཆེན་པོ་དངོས་སུ་བཤམས། ཡིད་ཀྱིས་སྤྲུལ་པ་ལ་སོགས་པ་དེ་འདྲ་བྱས་ནས་མཆོད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་དེ་ནི་བླ་མ་དང་དཀོན་མཆོག་ལ་ཡ་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་ཐུབ་པར་ཤོག་འོ་དེ་རེད་ད། ཡ་ད་དེ་བར་དུ་གི་བཞག་བཞག་གིན། ད་བར་ཆད་སང་ཉིན་ཚར་ཡག་གི་རེ་བ་འདྲ་བོ་རྒྱག་གི་ཡོད། ལགས་སོ། དེ་བཞག་གི་ཡིན།